འོ་ལགས་སོ། ཐོག་མ་དེ་དྲ་རྒྱ་བརྒྱུད་ནས་ནང་ཆོས་ངོ་སྤྲོད་གསན་མཁན་གྱི་མི་མང་རྣམ་པ་ཚོ་དང་གཞོན་སྐྱེས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ཐོག་མ་དེ་ཚང་མས་ཀུན་སློང་མདོར་བསྡུས་ཅིག་བཅོས་རོགས་གནང་། ཨོཾ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ལགས་སོ། ད་ད་རིང་ང་རང་ཚོ་ད་ཉིན་16་པ། ཉིན་16་པ་ཆགས་ཀྱི་ཡོད་རེད། ད་ཉིན་16་པའི་གི་ནང་ཆོས་ངོ་སྤྲོད་ཀྱི་བརྗོད་གཞི་དེ། ཨ་ནི་ད་ལྟ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་ནང་ནས་བདེན་པ་བཞི་བྱས། ད་བདེན་བཞིའི་ནང་ནས་སྡུག་བསྔལ་བདེན་པ། ཨ་ནི་ད་རིང་འདུག་སེ་ཞུ་ཡ་རེད། ཨ་ལས་སྔོན་ལ་ཡ་བརྗོད་གཞི་དེ་དེ་ཡིན། ད་དེ་ནས་རྩ་བ་བྱས་པ་ཡིན་ན་ཁ་སང་ཞུས་པ་ནང་བཞིན་སྲིད་གསུམ་དང་རྒྱལ་སྲས་ལག་ལེན་ལས། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་ཟེར་དེ་བྱས། ད་འདི་ལ་ཡ་ཨ་ནི་ཚིག་འགྲེལ་དང་དོན་འགྲེལ་གཉིས་བྱས། ད་དོན་འགྲེལ་འདི་ས་བཅད་གཉིས་ཁ་སང་ལེགས་པར་ཞུས་ཟིན་ནས། ད་ས་བཅད་གསུམ་པ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཨ་ནི་ཆོས་ཟེར་ན་ཡང་འདྲ། ལམ་འདིའི་ངོ་སྤྲོད་དང་སྒོམ་ཚུལ་ཟེར་དེ་རེད། ད་དེ་ལ་ཡ་ནང་གསེས་ས་བཅད་གཉིས་དྲངས། ཆོས་འདི་ཡི་ངོ་སྤྲོད་ཟེར། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཆོས་ཟེར་ནའི་ལམ་ཟེར་ནའི་དེ་གི་ངོ་སྤྲོད་དང་སྒོམ་ཚུལ་ལོ་བྱས། ད་འདི་ནང་ནས་ད་ངོ་སྤྲོད་འདི། ད་ངོ་སྤྲོད་དེ་ལ་དང་པོ་ནི་ཟེར། ད་ངོ་སྤྲོད་དེ་རེད་བ། ད་གང་ལྟར་སྐྱེས་བུ་འབྲིང་དང་ཐུན་མོང་བའི་ཨ་ནི་ལམ་ཆོས་འདི་གི་ངོ་སྤྲོད་བྱས་བྱས། ད་འདི་ངོ་སྤྲོད་དེ་མར་བྱེད་ཡོང་དུས་ངོ་སྤྲོད་བྱེད་ཡ་དེ་ཨ་ནི་གཙོ་བོ་བདེན་པ་བཞིའི་སྒོ་ནས་ད་ངོ་སྤྲོད་བྱེད་ཡ་དེ་ཡིན་པ་རེད། དེ་ཡིན་ཙང་འདིར་བདེན་བཞིའི་སྒོ་ནས་ངོ་སྤྲོད་པ་ཡིན་པས་འདི་ལ་གཉིས། བདེན་བཞི་གསུངས་པའི་རྒྱུ་མཚན་དང་བདེན་བཞིའི་ངོ་སྤྲོད་དངོས་སོ་བྱས་ནས། འོ་ད་དེ་རེད། ད་འདི་ལ་དང་པོ་ནི་བདེན་པ་བཞི་གསུངས་པའི་རྒྱུ་མཚན་དེ་ག་རེ་རེད། དེ་རེད། ད་ད་རིང་རྣམ་པ་ཚོ་གིས་ཏོག་ཙམ་དགོངས་པ་བཞེས་དགོས་རེད་ད། ཁ་སང་ནས་ཞུས་པ་ནང་བཞིན་ཁོ་གནས་རིམ་ཡར་མཐོ་རུ་མཐོ་རུ་འགྲོ་གི་ཡོད་ཙང་བསམ་བློ་དེ་ཡང་གཅིག་གིས་གཅིག་ག་རེ་ཟེར་དགོས་རེད། བསམ་བློའི་ནང་ལ་ཡོད་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བེད་སྤྱོད་གནང་དགོས་ཀྱི་ཡོད་རེད། ད་དེ་ལ་ཡ་ད་རིང་དེ་ག་རེ་ཡོང་གི་རེད་ཟེར་ན། བདེན་བཞི་གསུངས་པའི་རྒྱུ་མཚན་དེ་ལ། ཨ་ནི་ད་དང་པོ་ཉིད་ལ་བཅོམ་ལྡན་འདས་ཀྱིས་བདེན་བཞི་གསུང་ཡག་གི་དགོས་པ་དེ་ག་རེ་རེད་ཟེར་ན། འགྲོ་བ་རྣམས་འཁོར་བའི་སྡུག་བསྔལ་སྤངས་ནས་ཐར་པ་ཐོབ་པའི་ཆེད་དུ་གསུངས་པ་ཡིན་པ་རེད། ད་འགྲོ་བ་རྣམས་འཁོར་བའི་སྡུག་བསྔལ་སྤངས་ནས་ཨ་ནི་ཐར་པ་ཐོབ་པའི་ཆེད་དུ། ད་འདི་ཟེར་དུས། འགྲོ་བ་སེམས་ཅན་ལ་སྡུག་བསྔལ་མང་པོ་ཡོད་རེད་བ། ད་སྡུག་བསྔལ་མང་པོ་ཡོད་པའི་ནང་ནས་ད་སྡུག་བསྔལ་ཆེ་ཤོས་འདྲ་པོ་དེ་ད་འཁོར་བའི་སྡུག་བསྔལ་ཆགས་བསྡད་ཀྱི་ཡོད་རེད། ད་འཁོར་བའི་སྡུག་བསྔལ་ཟེར་ཡ་དེ་ད་ཁམས་གསུམ་འཁོར་བ་ལ་སྐྱེས་ཕྱིན་ཆད་ལས་ཉོན་གྱི་དབང་གིས་འཁོར་བ་ལ་སྐྱེས་ཕྱིན་ཆད་སྡུག་བསྔལ་མྱོང་དགོས་ཡ་དེ་འདྲས་ཀྱི་ འཁོར་བའི་སྡུག་བསྔལ་བྱས་ནས་དེ་རེད། ད་དེ་འདྲའི་གི་སྡུག་བསྔལ་དེ་འགྲོ་བ་སེམས་ཅན་གྱིས་འདོད་དགུ་མེད་པ་ཡིན་དུས། དེ་འགྲོ་བ་སེམས་ཅན་གྱིས་སྤང་དགོས་ཀྱི་ཡོད་རེད། དེ་འདྲའི་གི་སྡུག་བསྔལ་སྤངས་པའི་ཨ་ནི་ཐར་པ་ཟེར་ན་ཡང་ད་དེ་འདྲའི་གི་སྡུག་བསྔལ་ལས་ཐར་པའི་བདེ་བ། དེ་འདྲས་ཅིག་ད་དགོས་ཀྱི་ཡོད་རེད། གང་ལྟར་གཙོ་བོ་སྡུག་བསྔལ་དེ་སྤང་དགོས་ཀྱི་ཡོད་རེད། མེད་པ་བཟོ་དགོས་ཀྱི་ཡོད་རེད་བ། ད་འདི་ཁ་ཐུག་དེ་ལ་ད་དགོངས་པ་བཞེས་དགོས་ཀྱི་ཡོད་རེད། འཁོར་བའི་སྡུག་བསྔལ་མེད་པ་ག་འདྲས་བཟོ་གི་ཡིན་པ། ད་འདི་ལ་ཡ་ནང་པ་སངས་རྒྱས་པའི་ད་ཨ་ལས་སྔོན་ལ་འཛམ་གླིང་ནང་ལ་བྱུང་བཞག་པའི་ལྟ་གྲུབ་རིགས་གཅིག་དཔེར་ན་རྒྱང་འཕེན་པ་ལྟ་བུའི་ལྟ་གྲུབ་དེ་ཚོ་གིས་འཁོར་བའི་སྡུག་བསྔལ་སྤང་དགོས་མ་རེད་ཟེར་བ་རེད་ད། རེད་བ། ཁ་ཐུག་ཁ་ཐུག་གི་གནས་སྐབས་ཀྱི་ཚེ་འདི་གི་སྡུག་བསྔལ་མེད་པ་བཟོས་ན་མ་གཏོགས། འཁོར་བ་སྤྱིར་བཏང་ང་རང་ཚོ་འཁོར་བ་ཟེར་ཡ་གི་སྡུག་བསྔལ་དང་ལྷག་པར་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་འཁོར་བ་ལ་འཁོར་ནས་སྡུག་བསྔལ་ཟེར་ཡ་དེ་ཚོ་སྤང་དགོས་མ་རེད། གང་ཡིན་ཟེར་ན་སྐྱེ་བ་ནས་སྐྱེ་བ་འཁོར་ཡ་ཡོད་མ་རེད། ག་རེ་ཟེར་ན་སྐྱེ་བ་སྔ་མ་ཡོད་མ་རེད། ཕྱི་མ་ཡང་ཡོད་མ་རེད་བྱས་ནས། ད་ཚེ་འདི་ཙམ་མ་ཡིན་པའི་སྐྱེ་བ་སྔ་ཕྱི་འདོད་ཀྱི་ཡོད་མ་རེད། དེ་ཡིན་ཙང་སྐྱེ་བ་སྔ་ཕྱི་དང་འབྲེལ་བའི་ཐོག་ནས་སྡུག་བསྔལ་སྤང་ཡ་དེ་ཚོ་སྐད་ཆ་དེ་བཤད་དགོས་ཡ་མེད་རེད། རེད་བ། ཨོ་དེ་འདྲ་ཡིན་དུས་དེའི་དགོངས་པ་བཞེས་སྟངས་དེ་གཅིག་བྱས། ད་དེ་ནས་འཇིག་རྟེན་བཀོད་པ་པོ་འདོད་པའི་ལྟ་གྲུབ། འཇིག་རྟེན་བཀོད་པ་པོ་ཡོད་རེད་ཟེར་གྱི་ལྟ་གྲུབ་དེ་འདྲས་ཁས་ལེན་མཁན་གྱི་ཆོས་ལུགས་པ་ཚོ་གིས། འཁོར་བའི་ཚེ་འདིའི་སྡུག་བསྔལ་ཡིན་ན་ཡང་འདྲ། འཁོར་བའི་སྡུག་བསྔལ་ཡིན་ན་ཡང་འདྲ། དེ་གས་ཚང་མ་ཨ་ནི་འཇིག་རྟེན་བཀོད་པ་པོས་བཟོས་པ་རེད། དེ་འདྲ་ཡིན་ཙང་འཁོར་བའི་སྡུག་བསྔལ་དེ་ཁྱེད་རང་དགོས་ཀྱི་མི་འདུག་ན། ཁྱེད་རང་འཁོར་བའི་སྡུག་བསྔལ་དེ་སྤང་འདོད་ཡོད་ན། འཁོར་བའི་སྡུག་བསྔལ་བཟོ་མཁན་བསྐྲུན་མཁན་དེ་འཇིག་རྟེན་བཀོད་པ་པོ་ཡིན་ཙང་འཇིག་རྟེན་བཀོད་པ་པོ་ལ་སྐྱབས་བཅོལ་ནས། འཇིག་རྟེན་བཀོད་པ་པོ་མཉེས་པར་བྱས་ནས་ཨ་ནི་རང་ཉིད་འཁོར་བའི་སྡུག་བསྔལ་མེད་པ་བཟོ་ཡ་རེད། བྱས་ནས་འགྲེལ་བཤད་འདུག་སེ་འགྲོ་གི་ཡོད་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ལུགས་ལ་ཨ་ནི་ཅིག་གི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་དགོངས་པ་བཞེས་ཕྱོགས་ལ། ད་འཁོར་བའི་སྡུག་བསྔལ་ཟེར་མཁན་དེ་མེད་པ་བཟོས་ཟེར་ཡ་འདི། འཇིག་རྟེན་བཀོད་པ་པོ་ཅིག་འདོད་ནས་ཨ་ནི་མེད་པ་བཟོས་ཟེར་ཡ་དེ་མ་རེད་གསུངས་རེད། ང་རང་ཚོ་སངས་རྒྱས་པའི་གསུང་རབ་ཀྱི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། བྱེད་པ་པོ་ནི་སེམས་བཟང་ཡིན་པར་འདོད། དེ་ཡིན་ཙང་འཇིག་རྟེན་གྱི་ཨ་ནི་བྱེད་པ་པོ། འཇིག་རྟེན་གྱི་བཀོད་པ་པོ་ཨ་ནི་ཡོད་མ་རེད། ག་ས་འཇིག་རྟེན་གྱི་བཀོད་པ་པོ་ཟེར་ཅིག་God། ད་དཔེར་ན་ང་རང་ཚོ་ཕྱི་རྒྱལ་གསུངས་བསྡད་ཀྱི་God Creator ཨ་ནི་ཅིག་གི་ཅིག་ག་རེ་ཟེར་དགོས་རེད། ཅིག་ད་ཨི་ཤྭ་ར་ཨ་ནི་ཅིག་ཨ་ལ་ཟེར་དེ་འདྲས་གང་ལྟར་འཇིག་རྟེན་བཀོད་པ་པོ་ཡིན་པའི་ཆ་ནས་ལྡོག་ཆ་ནས་བཞག་བསྡད་པའི་དེ་ནི་འཇིག་རྟེན་བཀོད་པ་པོ་གང་ལྟར་ལྷ་འདྲ་པོ་ཅིག་གང་ལྟར་ནུས་པ་ཅན་ཅིག་ལོགས་སུ་ཡོད་མ་རེད་ཟེར་རེད། ག་རེ་བྱས་ནས་ཟེར་ན། འཇིག་རྟེན་ཟེར་དེ་ལ་གཉིས་འདུག་བ། གང་ཟག་ཐུན་མོང་གི་ལོངས་སྤྱོད་བྱ་སྣོད་ཀྱི་འཇིག་རྟེན་ཟེར་དེ་ཐུན་མོང་གི་ལས་ལ་བརྟེན་ནས་བྱུང་བ་རེད། གང་ཟག་སྒེར་སོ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 འི་གི་དཔེར་ན་ངའི་གཟུགས་པོ་ངའི་གི་ཨ་ནི་ཅིག་གི་ཕུང་པོ་ལྔ། ངའི་ལུས་སེམས་ཀྱི་ཨ་ནི་ཕུང་པོ་དེ་འཇིག་རྟེན་ཡིན་དུས་ང་ཡི་འཇིག་རྟེན་དེ་ང་རང་གི་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་གྲུབ་པ་རེད། རེད་བ། དེ་ཡིན་དུས། གང་ལྟར། རང་གི་ཐུན་མོང་མ་ཡིན་པའི་གི་ལས་གཅིག་དང་ཐུན་མོང་གི་ལས་ཤིག་ལ་བརྟེན་ནས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་འཇིག་རྟེན་གཉིས་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་འཇིག་རྟེན་གྱི་བྱེད་པ་པོ། ཨ་ནི། འཇིག་རྟེན་གྱི་བྱེད་པ་པོའམ་འཇིག་རྟེན་གྱི་བཀོད་པ་པོ་ཟེར་མཁན་གཅིག་ད་ལྟ་God Creator དེ་འདྲ་ཡོད་མ་རེད། རང་རང་གི་འཇིག་རྟེན་དེ་བྱེད་མཁན་དེ་རང་རང་གིས་བྱེད་ཀྱི་ཡོད་རེད། ད་རང་གིས་ཡང་བྱེད་ཀྱི་འདུག་ཟེར་དེ་ཡང་ཕར་བཙལ་ན་ཨ་ནི་གཙོ་བོ་སེམས་ཀྱིས་བྱེད་ཀྱི་ཡོད་རེད། རེད་བ། ལས་བསགས་མཁན་དེ་གཙོ་བོ་སེམས་ཀྱིས་བསགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད། འཇིག་རྟེན་གྱི་བྱེད་པ་པོ་ཨ་ནི་བཀོད་པ་པོ་ལྷ་ལ་སོགས་པ་ལོགས་ཀ་ཡོད་མ་རེད། འཇིག་རྟེན་གྱི་བྱེད་པ་པོ་དེ་རང་གི་འཇིག་རྟེན་གྱི་བྱེད་པ་པོ་དེ་རང་གི་སེམས་དེ་ཆགས་ཀྱི་ཡོད་རེད་བྱས་ནས། འདུག་སེ་བྱས་ནས་གསུངས་རེད། བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད། གཞན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཚིགས་སུ་བཅད་པའི་ནང་ལ། རང་ཉིད་རང་གི་མགོན་ཡིན་ཞིང་། རང་གི་སྐྱབས་ནི་རང་ཉིད་ཡིན། དེས་ན་ཚོང་པའི་རྟ་བཟང་བཞིན། རང་གིས་རང་ཉིད་འདུལ་བར་བྱ་གསུངས་རེད། དེ་ཟེར་དུས། སོ་སོ་རང་ཉིད་ལ་མགོན་འདྲ་བོ། འགོ་འདྲེན་ལྟ་བུ་བྱེད་མཁན། འགོ་བྱེད་མཁན་འདྲ་བོ། ཁྲིད་འགྲོ་མཁན་དེ་སོ་སོས་ཁྲིད་དགོས་རེད་བ། དེ་འདྲ་ཡིན་ཙང་རང་ཉིད་རང་གི་མགོན་ཡིན་ཞིང་ཟེར། འགོ་འདྲེན་དེ་བྱས། རང་ཉིད་རང་གི་སྐྱབས་ཡིན་ཟེར་དུས་རང་སྡུག་བསྔལ་ལས་སྐྱབས་ཡག་དང་། སྐྱབས་ཡག་དེ་རང་ཉིད་ཀྱིས་བྱེད་དགོས་རེད། དེ་ཡིན་ཙང་རང་ཉིད་རང་གི་སྐྱབས་ཡིན་ཞིང་། དཔེ་དེ་ལ་དེས་ན་ཚོང་པའི་རྟ་བཟང་བཞིན་ཟེར་དུས། དཔེར་ན་ཚོང་པའི་གི་ཨ་ནི་སོ་སོ་ལ་ཡོད་པའི་རྟ་བཟང་རྟ་གཅིག་ཨ་ནི་འདུལ་བ་ནང་བཞིན། དཔེར་ན་རྟ་གཅིག་རྟ་རྒོད་པོ་གཅིག་ཨ་ནི་བཙོང་དགོས་ཡོད་ན་མི་ཡིས་ཉོ་རོགས་བྱེད་ཀྱི་མ་རེད་བ། ད་རྟ་དེ་ཕར་འདུལ་ནས་རྟ་འགྲོས་བཟང་པོ་ཅིག་བཟོས་ནས་ཨ་ནི་བཙོང་དགོས་རེད་བ། དེ་ནང་བཞིན་དེས་ན་ཚོང་པའི་རྟ་བཟང་བཞིན། དེ་འདྲ་ཡིན་པ་ཡིན་དུས། རང་གིས་རང་ཉིད་འདུལ་བར་བྱ། སོ་སོ་རང་ཉིད་ཀྱིས་རང་གི་སེམས་ཅིག་འདུལ་དང་། སེམས་འདུལ་སོང་ན་ཨ་ནི་རང་ལ་མི་འདོད་པའི་སྡུག་བསྔལ་དེ་བཀག་འགྲོ་གི་རེད། མེད་པ་ཆགས་ཀྱི་རེད། འདོད་པའི་བདེ་སྐྱིད་དེ་ཐོབ་ཀྱི་རེད་གསུངས་རེད། རང་གིས་རང་ཉིད་འདུལ་བར་བྱ། ཡང་ན་རང་གིས་རང་ཉིད་སྡོམ་པར་བྱ། གཅིག་པ་རེད། ད་དོན་དག་གང་ལྟར་འདི་བཅོམ་ལྡན་འདས་ཀྱི་གསུང་དེ་གས་རང་གི་མགོན་སྐྱབས་རང་གིས་བྱེད་དགོས་རེད་ཟེར་ཡ་དེ་གསུང་ཡོང་གི་འདུག་བ། འདུག་བ། རང་གི་མགོན་སྐྱབས་རང་གིས་བྱེད་དགོས་རེད། རང་གི་མ་འོངས་པའི་བདེ་སྐྱིད་རང་གིས་སྒྲུབ་དགོས་རེད། རང་གི་མ་འོངས་པའི་སྡུག་བསྔལ་རང་གིས་སེལ་དགོས་རེད། འདི་ཞིབ་པོ་གཅིག་གིས་གསུངས་རེད་བ། ད་འདི་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་རེད། འཇིག་རྟེན་བཀོད་པ་པོ་མེད། འཇིག་རྟེན་གྱི་བྱེད་པ་པོ་དེ་རང་གི་སེམས་ལ་ཐུག་གི་ཡོད་རེད། སོ་སོ་ལ་ཐུག་གི་ཡོད་རེད། འཇིག་རྟེན་གྱི་བདེ་སྡུག་ཚང་མ་རང་རང་གི་བདེ་སྡུག་ཚང་མ་རང་ལ་ཐུག་གི་ཡོད་རེད་ཟེར་ནས་དེ་འདྲའི་གི་ལྟ་གྲུབ་ཅིག་གསུངས་ཡོད་རེད་བ། འོ་དེ་ཐུགས་ལ་ཅིག་ངེས། ད་དེ་ལ་ཡ་དྲི་བ་ཡོང་དགོས་པ་རེད། གལ་ཏེ་རང་གི་མ་འོངས་པའི་སྡུག་བསྔལ་སེལ་ཡ་བདེ་སྐྱིད་སྒྲུབ་ཡ་ལ་སོགས་པ་དེ་ཚོ་དེ་རང་གིས་བྱེད་དགོས་ཀྱི་ཡོད་པ། ཨ་ནི་འཇིག་རྟེན་བཀོད་པ་པོ་ཟེར་ཡ་ཅིག་ལོགས་སུ་མེད་པ་དེ་འདྲ་ཅིག་ཡིན་ན། འོ་ན་ནང་པ་སངས་རྒྱས་པའི་ཨ་ནི་ཅིག་གི་སྐྱབས་གནས་དཀོན་མཆོག་གསུམ་དེ་ཚོ་དགོས་ཡ་མི་འདུག་བ། དཀོན་མཆོག་གསུམ་གྱིས་ག་རེ་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱིས་ག་རེ་གནང་གི་ཡོད་རེད། བྱས་ནས་ཟེར་ཡོང་དུས། ཨ་ནི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ལབ་ན། སངས་རྒྱས་ཆོས་དང་དགེ་འདུན་བཅས། དེ་འདྲའི་གི་སྐྱབས་གནས་ཟེར་མཁན་ཅིག་ཡོད་རེད་དེ། དེ་སྐྱབས་གནས་དེ་བཀོད་པ་པོ་མ་རེད། འཇིག་རྟེན་གྱི་བཀོད་པ་པོ་མ་རེད། སེམས་ཅན་རང་རང་སོ་སོའི་འཇིག་རྟེན་རང་རང་སོ་སོའི་བདེ་སྡུག་བྱེད་པ་པོ་རང་རང་སོ་སོ་རེད། ཡིན་ན་ཡང་སངས་རྒྱས་དཀོན་མཆོག་གིས་ཕ་རོལ་པོ་སེམས་ཅན་སྡུག་བསྔལ་ལས་འདྲེན་འདོད་ཡོད་པ་ཅིག་ལ་སྡུག་བསྔལ་ལས་སེལ་ཡག་གི་ཐབས་ལམ་སྟོན་ཡག་དེ་སངས་རྒྱས་ཀྱིས་བྱེད་ཀྱི་ཡོད་རེད། གང་སྟོན་ཡག་གི་ཐབས་དེ་ལ་ཆོས་དཀོན་མཆོག་ཟེར་གྱི་ཡོད་རེད། དེ་ཆོས་དེ་སྒྲུབ་གར་འགྲོ་ཡོང་དུས་མིག་དཔེ་ལྟ་ས་དེ་ལ་དགེ་འདུན་ཟེར་གྱི་ཡོད་རེད། བྱས་ཙང་དཀོན་མཆོག་གསུམ་བཞག་ཡག་འདི་འཇིག་རྟེན་བཀོད་པ་པོ་ཡིན་པའི་ཆ་ནས་མ་རེད། ཕ་རོལ་པོ་སེམས་ཅན་ལ་ཨ་ནི་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་པའི་གི་ཆེད་དུ་ཨ་ནི་རོགས་བྱེད་མཁན་གྱི་འོ་ད་གང་ལྟར་དེའི་ཚུལ་དུ་བྱས་ནས་རེད། བདེ་སྐྱིད་ཁོ་རང་གིས་སྒྲུབ་དགོས་རེད་ཟེར་ནས་གསུང་ཡག་དེ་ལ། སྡིག་པའི་དྲི་མ་ཆུས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་ལ་སྙིང་རྗེ་ཡོད་པའི་ཐོག་ནས་འགྲོ་བ་སེམས་ཅན་གྱི་ཨ་ནི་སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཚོ་ཨ་ནི་སྡིག་པའི་དྲི་མ་དེ་ཚོ་ཆུ་ཡིས་འཁྲུ་ཡ་ཡོད་མ་རེད། འགྲོ་བའི་སྡུག་བསྔལ་དེ་ཚོ་སྙིང་རྗེ་གི་ཐོག་ནས་འགྲོ་བའི་སྡུག་བསྔལ་དེ་ཚོ་ཨོ་ང་འཇིག་རྟེན་བཀོད་པ་པོ་ཡིན་ད། ང་འགྲོ་བ་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་ཡོད་ད། འགྲོ་བའི་སྡུག་བསྔལ་ངས་ལག་པས་ཕར་སེལ་གྱི་ཡིན་ཟེར་ནས་ལག་པས་ཅ་ལག་ལེན་པ་ནང་བཞིན་ཅིག་ག་ཚོད་རེད། སྡུག་བསྔལ་མེད་པ་བཟོ་ཡ་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ་ཟེར་ནས་ང་བས་མཐུ་སྟོབས་ཀྱི་བདག་ཉིད་ཡིན་ལབ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་ཅིག་རྟོགས་པའི་ཡོན་ཏན་དེ་ཚོ་མར་སེམས་ཅན་གྱི་སེམས་ནང་ལ་བཅུག་ཡག་འདྲ་པོ་དེ་འདྲས་ ཡོད་མ་རེད། སྦྱིན་པ་བཏང་ཡ་དེ་འདྲ་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་ག་རེ་བྱེད་ཀྱི་ཡོད་རེད། དཀོན་མཆོག་གསུམ་དེ་ནང་ནས་སངས་རྒྱས་དཀོན་མཆོག་གིས་འགྲོ་བ་སེམས་ཅན་ལ་ག་རེ་བྱེད་ཡ་རེད་ཟེར་ན། འགྲོ་བ་སེམས་ཅན་ཁོ་རང་ཚོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་ཙང་ཁོ་རང་ཚོའི་བདེ་སྐྱིད་ཁོ་རང་བདེ་སྐྱིད་ཁོ་རང་གིས་སྒྲུབ་དགོས་རེད། ཁོ་རང་གི་སྡུག་བསྔལ་ཁོ་རང་གིས་སེལ་དགོས་རེད། ཡིན་ན་ཡང་བདེ་སྐྱིད་སྒྲུབ་ཡག་གི་ཐབས་ལམ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་སེལ་ཡག་གི་ཐབས་ལམ་ཤེས་ཀྱི་མེད་ཙང་ཐབས་ལམ་དེ་བསླབ་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ཐབས་ལམ་བསླབ་པའི་ཆེད་དུ་བཅོམ་ལྡན་འདས་ཀྱིས་ཆོས་གསུང་བ་ཡིན་ཙང་ཆོས་འདི་བཅོམ་ལྡན་འདས་ཀྱིས་གསུང་། སྒྲུབ་ཡག་དེ་ཁོ་རང་གིས་བྱེད་དགོས་རེད། འགན་ཁོ་རང་འཁྱེར་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཉིད་བདེན་པ་བསྟན། སངས་རྒྱས་ཀྱི་ངོས་ནས་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་པའི་ཐབས་ཆོས་དེ་བསྟན། དེ་འདྲའི་དེ་བསྟན་ནས་ཕ་རོལ་པོས་ཉམས་ལེན་བྱས་ནས་ཨ་ནི་སྡུག་བསྔལ་སེལ་དགོས་རེད། འོ་ད་དེ་རེད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་དུས་འཁོར་བའི་སྡུག་བསྔལ་ལས་གྲོལ་ཡ་དེ་རེད་གསུང་ཡ་བྱས། དེ་ནང་བཞིན་གྱི་ཚིགས་སུ་བཅད་པའི་མདོ་ཡི་ནང་ལ། དེ་བཞིན་གཤེགས་པའི་གསུང་ཙམ་སྟེ། ཁྱེད་ཅག་ལས་ལ་འབད་པར་མཛོད། དེ་གསུངས་འདུག་དེ་བཞིན་གཤེགས་པ་ཟེར་ཡ་དེ། སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་ཡ་གི་ཐབས་ལམ་དེ་གསུངས་པ་ཙམ་རེད། བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ལས་ཀ་དེ་ཁྱེད་རང་ཚོས་བྱེད་དགོས་རེད་གསུངས་འདུག་བ། དེ་བཞིན་གཤེགས་པའི་གསུང་ཙམ་སྟེ། ག་རེ་ཟ། དེ་བཞིན་གཤེགས་པའི་གསུང་ཙམ་སྟེ། ཁྱེད་ཅག་ལས་ལ་འབད་པར་མཛོད། བསྒོམས་པས་སྙོམས་པར་ཞུགས་པ་ཡིས། བདུད་ཀྱི་འཆིང་བ་རྣམ་གྲོལ་འགྱུར། ཟེར་དེ་འདྲ་ཡོད་རེད། བྱས་ཙང་ཀ་ཐོས་བསམ་སྒོམ་གསུམ་བྱས་ནས་ཨ་ནི། སྡུག་བསྔལ་སྤྲད་མཁན་གྱི་ཉོན་མོངས་པའི་བདུད་ཀྱི་འཆིང་བ་དེ་ལས་རྣམ་པར་གྲོལ་བ་དེ་ཡོང་གི་རེད། དེ་མ་གཏོགས་སོ་སོ་གིས་དཔེ་དཀའ་ལས་རྒྱུན་ནས་མ་བརྒྱབ། རང་གི་བདེ་སྡུག་དེ་རང་གིས་བྱས་པ་དེ་ཤེས་པའི་ཐོག་ནས་བདེ་སྡུག་སེལ་ཡག་གི་ཨ་ནི་འབད་བརྩོན་དང་། བདེ་སྡུག་སེལ་བའི་ཐབས་ལམ་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་འབད་བརྩོན་དེ་ཁྱོན་ནས་མ་བྱས་པ་བྱས་ནས། བདག་ཅག་གི་སྟོན་པ་ལ་སོགས་པ་འདི་གས་སྐྱབས་གནས་འདི་གས་དེ་འཇིག་རྟེན་བཀོད་པ་པོ་འདྲ་པོ་ཅིག་ཡིན་པ་ཅིག་ལ་བརྩིས་ནས་སྨོན་ལམ་བརྒྱབ་ནས། ང་སྡུག་བསྔལ་ཞེ་པོ་འདུག་ཁྱེད་རང་གིས་སེལ་རོགས་བྱས། ད་ང་དཔེ་ངན་སོང་ལ་ལྷུང་ས་ལ་ཁྱེད་རང་གིས་སྐྱབས་རོགས་བྱེད་ཟེར་ནས་དེ་འདྲ་གི་ཞུ་བ་ཙམ་གྱིས་ཕ་གི་དཔེ་སྐྱབས་ཆོག་ཆོག་ཅིག་དང་སྡུག་བསྔལ་ལས་སེལ་ཆོག་ཆོག་ཅིག་དང་བདེ་སྐྱིད་ལ་འགོད་ཆོག་ཆོག་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་གསུང་གི་ཡོད་རེད་པ། མ་གཞི་རེད་པ་ད། སངས་རྒྱས་གྲངས་མེད་པ་བྱོན་ཡོད་རེད། བྱང་ཆུབ་སེམས་དཔའ་གྲངས་མེད་པ་བྱོན་ཡོད་རེད། ཨ་ནི་ཅིག་གི་སྙིང་རྗེ་རྒྱུད་ལ་ལྡན་བསྡད་པའི་དགྲ་བཅོམ་པའི་གི་ཚོགས་དཔག་ཏུ་མེད་པ་བྱུང་ཡོད་རེད། ཡིན་ནའི་ད་ལྟ་དཔེ་སེམས་ཅན་དཔག་ཏུ་མེད་པ་ཅིག་ད་དུང་འཁོར་བ་ལ་ལྷག་ནས་སྡུག་བསྔལ་མནར་འདུག་དེ་འདྲས་དཔེ་ཁྲིད་ཆོག་ཆོག་ཅིག་དང་འཁོར་བ་ནས་ཡར་ཐར་ཆོག་ཆོག་ཅིག་དང་ཐར་པའི་ས་ལ་ཡར་ཅིག་གི་ལག་པས་དཔེ་ཁྲིད་ཆོག་ཆོག་དེ་འདྲས་ཡིན་ན་སྙིང་རྗེའི་བདག་ཉིད་དེ་གིས་སྔ་མ་ནས་ཁྲིད་ཚར་བ། བྱས་ཙང་འདི་ཡིན་པ་ཡིན་ཙང་འོ་དེ་དགོངས་པ་བཞེས་དགོས་རེད། ད་ད་རིང་ཉིན་དེ་སངས་རྒྱས་པའི་གསུང་རབ་ནས་གསུངས་པའི་ལྟ་གྲུབ་དེ་འཇིག་རྟེན་བཀོད་པ་པོ་ཡོད་མ་རེད་ད། བྱེད་པ་པོ་སེམས་རེད། རང་གི་བདེ་སྡུག་རང་གིས་བྱས་པ་རེད། དེ་ཡིན་ཙང་རང་གི་བདེ་སྡུག་དེ་རང་གིས་བྱས་ཡིན་དུས་རང་གི་སྡུག་བསྔལ་རང་གིས་སེལ་དགོས་རེད། རང་གི་བདེ་སྐྱིད་རང་གིས་སྒྲུབ་དགོས་རེད། ཡིན་ན་ཡང་བདེ་སྐྱིད་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐབས་ལམ་དེ་ཤེས་ཀྱི་མེད་ཙང་ཐབས་ལམ་དེ་ཤེས་ཡག་གི་ཆེད་དུ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་ལམ་ཅིག་གསུངས་ཡོད་རེད། དེ་ལ་ཡང་ཐོས་བསམ་བྱས་ནས་ཤེས་པ་བྱས། གཙོ་བོ་སོ་སོས་སྒོམ་བརྒྱབ་ནས་སོ་སོས་ཉམས་ལེན་བྱས་ནས་སོ་སོ་རང་གི་སྡུག་བསྔལ་སོ་སོས་སེལ་དགོས་རེད། འོ་ད་འདི་ལྟ་གྲུབ་དེ་ཐུགས་ལ་བཞག་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་ཆགས་སོང་། འཇིག་རྟེན་གྱི་བྱེད་པ་བཀོད་པ་པོ་མེད། བྱེད་པ་པོ་སེམས་ཡིན་པ་གཅིག་བྱས། རང་གི་སྡུག་བསྔལ་རང་གིས་སེལ་དགོས། རང་གི་བདེ་སྐྱིད་རང་གིས་སྒྲུབ་དགོས། ད་རང་གི་སྡུག་བསྔལ་རང་གིས་སེལ་དགོས་ཡིན་ཙང་རང་གི་སྡུག་བསྔལ་གྱི་ནང་ལ་ཨ་ནི་རང་ལ་ད་ལྟ་བྱུང་བཞིན་པ་གཙོ་བོ་དེ་མ་འོངས་པ་འབྱུང་བར་འགྱུར་བའི་འཁོར་བའི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོད་རེད་བ། ད་འདི་གས་དེ་སོ་སོ་ལ་མ་ཡོང་ཡ་ཅིག་གི་འབད་བརྩོན་བྱེད་དགོས་རེད་བ། རེད་བ། འདས་པའི་སྡུག་བསྔལ་དེ་ཚོ་ཚར་ཚར་རེད་ད། འདས་པའི་སྡུག་བསྔལ་དེ་ཚོ་སོ་སོ་མྱངས་ཚར་རེད། ད་ད་ལྟ་མྱོང་བཞིན་པ་འདི་ཁོ་མྱོང་གིན་མྱོང་གིན་འགྲོ་རྒྱུ་རེད། ད་ག་རེ་ཡོད་རེད་ལབ་ན། ད་དུང་ང་ཚོའི་སེམས་ཀྱི་ནང་ལ་སྐྱེ་བ་འབུམ་ཕྲག་མང་པོ་ནས་བསགས་པའི་མ་འོངས་པའི་སྡུག་བསྔལ་མྱོང་ཡས་ཀྱི་ལས་ཀྱི་ནུས་པ་ཡོད་རེད། ད་ལྟ་ཡིན་ན་ཡང་མ་འོངས་པ་སྡུག་བསྔལ་མྱོང་ཡས་ཀྱི་ཆེད་དུ་ལས་གསར་པ་བསགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ད་མ་འོངས་པའི་སྡུག་བསྔལ་དེ་རང་གིས་མེད་པ་བཟོས། མ་འོངས་པའི་སྡུག་བསྔལ་མེད་པའི་བདེ་སྐྱིད་དེ་རང་གིས་སྒྲུབ་དགོས་རེད། ད་དེ་འདྲའི་གི་སྡུག་བསྔལ་མེད་པ་བཟོ་ཡ་དང་བདེ་སྐྱིད་སྒྲུབ་ཡ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གནང་རེད་ལབ་ན། ཨ་ནི་ བདེན་པ་བཞི་གི་ཆོས་དེ་གསུངས་པ་རེད་ད། རེད་བ། དེ་བཞིན་གཤེགས་པས་གསུངས་ཙང་སྟེ་ཟེར་ནས་ད། སེམས་ཅན་རྣམས་ཀྱི་སྡུག་བསྔལ་སེལ་ཡ་དང་། འཁོར་བའི་སྡུག་བསྔལ་སྤངས་ནས་ཨ་ནི་ཐར་པའི་བདེ་བ་ཐོབ་ཡ་ལ་བཅོམ་ལྡན་འདས་ཀྱིས་ཐབས་ལམ་ག་རེ་གསུངས་རེད་ཟེར་ན། བདེན་པ་བཞི་གི་ཆོས་དེ་གསུངས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། བདེན་བཞི་གི་ཆོས་དེ་བཅོམ་ལྡན་འདས་ཀྱིས་གསུང་ཡ་གི་རྒྱུ་མཚན་གནད་འགག་ཆེན་པོ་འདུག་བ། ད་འདི་སྒང་ལ་ང་རང་ཚོ་རྣམ་དཔྱོད་ཅན་དང་གཅིག་སྟོན་པའི་རྗེས་འཇུག་དང་གཉིས། དེ་འདྲས་གཅིག་གིས་དགོངས་པ་ཡག་པོ་བཞེས་པ་ཡིན་ན་དེ་གནད་འགག་དེ་ལ་བབ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བདེན་བཞི་གི་ཆོས་དེ་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་ལྟ་བུ་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་ཆོས་ཀྱི་གཞི་རྩ་འདྲ་བོ་ཆགས་ཀྱི་ཡོད་རེད། བདེན་པ་བཞི་ཤེས་སོང་ན་སངས་རྒྱས་ཀྱི་ཆོས་ཤེས་པ་རེད། བདེན་བཞི་མ་ཤེས་ན་སངས་རྒྱས་ཀྱི་ཆོས་ཤེས་ཡོད་མ་རེད། རེད་བ། བདེན་བཞི་ཉམས་ལེན་བྱས་ན་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་བདེན་བཞི་དེ་ཨ་ནི་གསུང་ཡག་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་སྐབས་ལ་གསུངས་རེད་དེ། ཉམས་ལེན་གྱི་ཐོག་ནས་ཤེས་ཡག་དང་ཉམས་ལེན་གྱི་ཐོག་ནས་བལྟས་ན་འོ་ད་མཐར་ག་ད་ཅིག་གི་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་ཚང་མ་ལ་ཁྱབ་བསྡད་མཁན་གྱི་ཆོས་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་བདེན་བཞི་དེ་དཔེ་མ་སྲིད་གལ་ཆེན་པོ་རེད། བདེན་པ་བཞི་ཤེས་ཡ། བདེན་པ་བཞི་ཤེས་ཤིང་ཉམས་སུ་ལེན་ཡ་འདི་ཨ་ནི་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་ཡ་ཟེར་ན་ཡང་འདྲ། འཁོར་བའི་སྡུག་བསྔལ་སྤངས་ནས་ཐར་པ་ཐོབ་ཡ་གི་ཐབས་ལམ་ལ་བདེན་པ་བཞི་གསུངས་པ་ཡིན་ཙང་ད་བདེན་བཞི་གི་ངོ་སྤྲོད་དེ་བྱེད་ཡ་རེད། དེ་འདྲ་ཡིན་ཙང་གཉིས་པ། བདེན་བཞིའི་ངོ་སྤྲོད་དངོས་ལ་བཞི་བྱས། སྡུག་བདེན་དང་ཀུན་འབྱུང་དང་འགོག་བདེན་དང་ལམ་བདེན་ཨ་ནི་བཤད་པའོ། ད་བདེན་པ་བཞི་ངོ་སྤྲོད་བྱེད་ཡོང་དུས་སྡུག་བསྔལ་བདེན་པ་ངོ་སྤྲོད་དགོས་རེད། དེ་ནས་ཀུན་འབྱུང་བདེན་པ། ལམ་བདེན། འགོག་བདེན། ད་འདི་ནང་ནས་དང་པོ་ཨ་ནི་སྡུག་བསྔལ་བདེན་པ་དེ་ངོ་སྤྲོད་ཞུས་པ་ཡིན་ན། ད་བཅོམ་ལྡན་འདས་ཀྱིས་བདེན་པ་བཞི་བསྟན་པའི་མདོ། བདེན་བཞི་གི་མདོ་ཡི་ནང་ལ་ག་འདྲས་གསུངས་ཡོད་རེད་ཟེར་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ་ཟེར་ནས་འདི་གསུངས་རེད། ད་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་པ་འདི་གིས་སྡུག་བསྔལ་ངོ་སྤྲོད་ཀྱི་ཡོད་རེད། ད་སྡུག་བསྔལ་ངོ་སྤྲོད་ཡོང་དུས་མཚན་གཞི་གཅིག་གི་སྒང་ནས་ངོ་སྤྲོད་དགོས་རེད་བ། བྱས་ཙང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་པའི་ཚིག་འདི་གིས་སྡུག་བསྔལ་ངོ་སྤྲོད་སྟངས་ག་འདྲས་རེད་ལབ་ན། ཨོ། འདི་ནི་ཟེར་ཡ་དེ་ད་ལྟ་ང་རང་ཚོ་གཟུགས་པོ་ད་ག་རང་ང་རང་ཚོ་ལ་ཡོད་བསྡད་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་ཞེས། ཡང་ན་གོ་བདེ་ནས་གོ་བདེ་བོ་བཤད་ན་ལས་དང་ཉོན་མོངས་ཀྱི་གཞན་དབང་ལ་ཡོད་བསྡད་པའི་ད་ལྟ་ལུས་འདི་དང་སེམས་པས་འཁྲུག་བསྡད་ཡ་གི་སེམས་དེ། དེ་འདྲའི་གི་ཨ་ནི་ག་རེ་ཟ། ལུས་སེམས་གཉིས་དེ་ལྟ་བུ་རེད་ད། ལས་ཉོན་གྱི་གཞན་དབང་ཅན་གྱི་ལུས་སེམས་བྱས། དེ་གཅིག་བྱས། མཚན་གཞི་གཅིག་འདི་བྱས། དེ་འདྲའི་གི་ལུས་སེམས་དེ་ལ་བརྟེན་པའི་ཨ་ནི་ཟག་བཅས་ཀྱི་ཚོར་བ་བདེ་བ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་གཉིས་ཡོད་རེད། འདི་གསུམ། ད་གསུམ་ཆགས་སོང་ཨ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་ཁོ་རང་དང་། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལ་བརྟེན་བསྡད་པའི་ཟག་བཅས་ཀྱི་ཚོར་བ་བདེ་སྡུག་གཉིས་བྱས་ནས་གསུམ། འདི་གསུམ་པོ་དེ་འདི་ནི། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཞེས་པའི་ཚིག་དེ་གིས་འདི་སྡུག་བསྔལ་བའི་རང་བཞིན་རེད་གསུངས་རེད། སྡུག་བསྔལ་བ་རེད། ཚོར་བ་སྡུག་བསྔལ་རེད་ཟེར་བ་མ། སྡུག་བསྔལ་བ་རེད་ཅེས། འདི་ནི་སྡུག་བསྔལ། འཕགས་པའི་བདེན་པའོ་ཟེར་ཡ་དེ་འཕགས་པ་རྣམས་ཀྱི་ཨ་ནི་ད་ལྟ་མཚན་གཞི་གསུམ་པོ་དེ་སྡུག་བསྔལ་བ་ཡིན་པ་གཟིགས་པ་ནང་བཞིན་དོན་ལ་གནས་པ་ཡིན་ཙང་འཕགས་པའི་བདེན་པའོ་གསུངས་རེད། འཕགས་པའི་བདེན་པ་ཟེར་དུས་འཕགས་པས་ཇི་ལྟར་གཟིགས་པ་ལྟར་དོན་ལ་གནས་པ། འདི་འཕགས་པ་ཟེར་ཡ་དེ་སེམས་དུད་འགྲོ་འཕགས་པ་དེ་མ་རེད། ཨའོ་ཕ་ག་ཟེར་འཕགས་ཟེར་དུས་སེམས་ཅན་སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་ཟིན་པ། མཐོང་ལམ་ཐོབ་པ་ཡན་ཆད་ཀྱི་འཕགས་པའི་གང་ཟག་འོ་དེ་ཚོ་གིས་ཇི་ལྟར་གཟིགས་པ་ལྟར། སྡུག་བསྔལ་ཡིན་པ་གཟིགས་པ་ལྟར་གནས་པ་དོན་ལ་གནས་ཙང་། འོ་སྡུག་བསྔལ་འཕགས་པའི་བདེན་པ། འོ་ད་དེ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དེ་བྱས། ད། དེ་འདྲའི་གི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཡ་དེ་ངོ་དེ་སྤྲོད་ནས། ངོ་སྤྲོད་དེ་བྱས་ནས། ང་རང་ཚོ་གིས་ད་ག་རེ་བྱེད་དགོས་རེད་ལབ་ན། ཡང་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། དེ་འདྲའི་ངོ་སྤྲོད་པ་ནང་བཞིན་ཨ་ནི་སྡུག་བསྔལ་དེ་ཤེས་པ་བྱེད་ཤོག་གསུངས་ད། ད་སྡུག་བསྔལ་དེ་ངོ་སྤྲོད་པ་ནང་བཞིན་སྡུག་བསྔལ་དེ་ཤེས་པ་བྱེད་དགོས་པ་ཡིན་དུས། ད་ ད་སྡུག་བསྔལ་ཤེས་པར་ག་འདྲས་བྱེད་དགོས་རེད་ཟེར་ཡོང་དུས་ཡང་བཅོམ་ལྡན་འདས་ཀྱིས། ཨ་ནི་སྲིད་རྩེ་མ་རིག་དབང་གིས་སྐྱེ་བོ་རྣམས། ཨ་ནི་ག་རེ་ཟ། སྲིད་རྩེ་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་དག་ཏུ་མི་དགེ་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། ཟེར་ནས། འོ་ད་གཅིག་གིས། ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བ་ལ་འཁོར། ལྷ་དང་མི་ལ་སོགས་པ་འཁོར་བ་མང་པོ་ཅིག་ལ་ཡང་འཁོར་ཡ་ཡོད་པ་དེ་གསུངས། ད་དེ་འཁོར་བ་དེ་འཁོར་ཡོང་དུས་སྡུག་བསྔལ་ག་འདྲ་ག་འདྲ་མྱང་གི་ཡོད་རེད་ཟེར་ཡ་དེ་ལ། སྲིད་གསུམ་རྒ་དང་ནད་ཀྱི་སྡུག་བསྔལ་འབར། འདི་ན་ཕྱི་མའི་ར་བར་མགོན་མེད་དེ། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། དེ་གསུངས་པ་ད། དེ་ཟེར་དུས་ཙམ་པ་ངས་ཡང་ན་བུམ་པ་ཟེར་ཡ་གི་ཚབ་དེ་ལ། དེ་དཔེར་ན་དེ་ཅིག་ཁྱེར། དཔེར་བུམ་པ་ཟེར་དུས་ཆུ་བླུགས་ས་གི་དེ་རེད་བ། ཨིན་ཇི་སྐད་ལ་ཝ་སི་ཟེར་དེ་རེད་བ། ཆུ་བླུགས་ས་གི་སྣོད་དེ། ད་དེ་གི་ཚབ་དེ་དཔེར་ན་ཆུ་བླུགས་ས་གི་སྣོད་ད་དེ་འདྲ་བོ་ཆགས་དེ་རེད་བ། ད་འདི་འདྲ་བོ་ཅིག་བཞག་བུང་བ་ཟེར་ཡ་དེ་ག་རེ་ཟེར་ན་འབུ། ང་རང་ཚོ་འབུ་འདི་འདྲའི་འཕུར་ནས་ཡོང་གི་རེད་བ། བྱས་ཙང་ད་འབུ་ཡི་ཚབ་དེ་དཔེར་ན་འདི་འདྲ་བོ་བཞག་བྱས་ཙང་ད་འདི་འདུག་ཟེར་ནས་ཡོད་པ་བྱས། ད་འབུ་འདྲ་བོ་འདི་འདྲའི་ཅིག་དེ་ནས་ཡང་བྱས་ནས་ནི་འདི་ནང་ལ་ཡར་ཚུར་འཛུལ་བ་ཡིན་ན། ད་བུམ་པའི་ནང་ལ་ཆུད་ལབ་རེད། ད་བུམ་པའི་ནང་ལ་ཆུད་དེ་དཔེར་ན་འདི་འདུག་ཟེར་ན་འདི་འདུག་ད་འདི་ནང་འཛུལ་ན་ད་ཁོ་འདི་ནས་ཡར་ཐོན་ཡ་ཁྱོན་ནས་ཡོད་མ་རེད་བ། ད་འབུ་འདི་འདི་ནང་ལ་ཡར་འཛུལ་བ་གང་ཞིག་ལ་ད་འབུ་འདི་ག་རེ་བྱེད་ཀྱི་ཡོད་རེད། སྐབས་རེ་སྐབས་རེ་འབུ་འདི་གིས་ཤུགས་ཅིག་བརྒྱབ་དུས་ཡར་སྒང་ལ་སླེབས་འགྲོ་གི་རེད། ད་སྒང་ནས་ཐོན་ཐུབ་མ་ཐུབ་པ་ཡིན་ཙང་ཡང་དེ་ནས་མར་ཅིག་དཀྱིལ་ལ་སླེབས་འགྲོ་གི་རེད། ཡང་དེ་ནས་མར་ཅིག་ཡང་གཤམ་ལ་སླེབས་འགྲོ་གི་རེད་བ། བྱས་ཙང་བུམ་པའི་ནང་ལ་ཨ་ནི་ག་ཟེར་དགོས་རེད། བུམ་པའི་ནང་ལོགས་ལ་ཡ་ཨ་ནི་གནས་རིམ་གསུམ་འདུག་བ། འོག་དེ་གཅིག་བྱས། བར་དེ་གཅིག་བྱས། སྟེང་གཅིག་བྱས་ནས་འདུག་བ། རེད་བ། འོ་ད་དེ་ནང་བཞིན་བྱས་ནས་ང་ཚོ་འཁོར་བ་གི་ནང་ལ་ཁམས་གསུམ། ཨ་ནི་གཅིག་འདོད་ཁམས། གཟུགས་ཁམས། གཟུགས་མེད་ཀྱི་ཁམས་ཟེར་དེ་འདྲའི་གི་ཁམས་གསུམ། ཡང་འདོད་ཁམས་ཁོ་རང་ནང་ལ་ཡང་ལྷ་དང་མི་ཟེར་ཡང་སྟོད་སྨད་གཉིས་བྱས། ག་ས། བདེ་འགྲོ་ལྷ་མི་དང་ངན་སོང་གསུམ་ཟེར་ནས་འདུག་སེ་བྱས། རེད་བ། ད་འདི་འཁོར་བ་ཡིན་ད། འཁོར་བའི་གི་བུམ་པ། འཁོར་བའི་བུམ་པ་གི་དཔེ་མཚོན་འདི་བྱས། འདི་ནང་ལ་ཡོད་པའི་འདི་འབུ་འདྲ་བོ་དེ་ང་རང་ཚོ་སེམས་ཅན་འདི་བྱས། ད་ག་རེ་བྱེད་དགོས་རེད། འབུ་འདི་འདི་ནང་ལ་ཡར་འཛུལ་ནས། ཨ་ནི་མཚམས་མཚམས་སྒང་ལ་འགྲོ། མཚམས་མཚམས་འོག་ལ་འགྲོ། འདིའི་ཁ་ཐུག་ལ་ད་ལུས་ལ་ན་ཚ། ལུས་ལ་སྡུག་བསྔལ། སེམས་ལ་དཀའ་ངལ་སྡུག་བསྔལ་ཡོད་རེད་བ། ད་ལུས་སེམས་ཀྱི་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཀྱི་ཡོད་རེད། འདི་ནང་བཞིན་བྱས་ནས། ང་རང་ཚོ་ཡིན་ན་ཡང་ཁམས་གསུམ་འཁོར་བའི་གི་བུམ་པའི་ནང་ལ་ཡ་ཆུད་ཚར་བ་ཡིན་ན། ད་ཁམས་གསུམ་འཁོར་བའི་བུམ་པའི་ནང་ལ་ཆུད་ཚར་དུས་ད་སྡུག་བསྔལ་མང་པོ་ཞིག་མྱོང་ཡ་ཅིག་ཆགས་ཀྱི་ཡོད་རེད། རེད་བ། ད་དེ་འདྲའི་གི་སྡུག་བསྔལ་མང་པོ་མྱོང་ཡ་དེ་གི་ནང་ལོགས་ལ། ཨ་ནི་ཅིག་གི་འཁོར་བ་སྤྱི་ཡི་སྡུག་བསྔལ་ཟེར་ཡ་གི་སྡུག་བསྔལ་རིགས་གཅིག་ཨ་ནི་འཁོར་བ་སོ་སོའི་སྡུག་བསྔལ་ཟེར་ནས་སྡུག་བསྔལ་རིགས་གཅིག་ད་ད་ལྟ་འཁོར་བ་སྤྱི་ཡི་སྡུག་བསྔལ་དེ་བཤད་པ་ཡིན་ན། ཨ་ནི་སྡུག་བསྔལ་གསུམ། སྡུག་བསྔལ་བརྒྱད། ཁ་ཚ་སྡུག་བསྔལ་དྲུག་སྡུག་བསྔལ་བརྒྱད་བྱས་ནས་ཨ་ནི་ཡོང་གི་ཡོད་རེད། ད་འཁོར་བ་སོ་སོ་གི་སྡུག་བསྔལ་ལབ་པ་ཡིན་པ་ཡིན་ན། ཨ་ནི་འགྲོ་བ་རིགས་དྲུག་རང་རང་སོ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 ་གི་སྡུག་བསྔལ་མྱོང་ཡ་དེ་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་ཙང་ད་ངས་ཨ་ལས་སྔོན་ལ། འགྲོ་བ་སེམས་ཅན་རྣམས་ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བའི་བུམ་པའི་ནང་ལ་ཆུད་པ་ཡིན་ན། ཨ་ནི་འཁོར་བའི་བུམ་པ་ཁོ་རང་ནང་ལ་ཅིག་ཁམས་གསུམ་ནང་ལ་སྐོར་ར་བརྒྱབ་ནས་འགྲོ་ཡ་དང་། དེའི་སྐབས་ལ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མྱོང་གི་རེད་ཟེར་ནས་བཤད་པ་ཡིན་དུས། ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མྱོང་སྟངས་དེ་ཚོ་ཞུ་དགོས་རེད་བ། ད་དང་པོ་ཉིད་ལ་ངེད་ཀྱིས་ག་རེ་ཞུ་གི་འདུག་ག་རེ་ཅིག་ཞུ་དགོས་ཡ་གཅིག་འདི་ཡིན། ད་དེ་ངས་ཡང་ད་ལག་པ་ལ་ཡ་པར་ཅིག་ཉར་འདུག་བ། ད་འདི་སྲིད་པ་འཁོར་ལོ་ཟེར་གོ། ད་སྲིད་པ་ཟེར་དུས་འཁོར་བ་རེད་བ། བྱས་ཙང་ད་འཁོར་བའི་ནང་ལ་འཁོར་ལོ། འཁོར་བ་ལ་འཁོར་སྟངས་ཀྱི་ཨ་ནི་གནས་ཚུལ་དེ་ཡོང་གི་ཡོད་འདི་ནང་ལ། བྱས་ཙང་ད་འདི་ནང་ལོགས་ལ་ཡ་ང་རང་ཚོ་དང་པོ་འཁོར་བ་ཟེར་དུས་ཙམ་པ། ཅིག་གི་སྣོད་འཇིག་རྟེན་གྱི་ཁམས། ལས་ཉོན་གྱི་གཞན་དབང་ཅན་གྱི་འཁོར་བའི་གནས་སྣོད་འཇིག་རྟེན་གྱི་ཁམས་ཟེར་དེ་གཅིག་བྱས། འདིའི་ནང་ལོགས་ལ་ཡང་ཨ་ནི་གནས་འདྲ་མི་འདྲ་མང་པོ། ད་གིན་ཞུས་པ་ནང་བཞིན་གྱི་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། འདོད་ཁམས་ཟེར་ཡ་གི་ནང་ལ་ཡང་དམྱལ་བ་གི་གནས། ཡི་དྭགས་ཀྱི་གནས། དུད་འགྲོའི་གནས། ཨ་ནི་མིའི་གནས། ལྷ་མ་ཡིན་གྱི་གནས། ལྷ་ཡི་གནས་ཟེར་འདུག་སེ་ཡོད་པ་བྱས། ད་འདི་སྣོད་དེ་བྱས། ད་ སྡུག་བསྔལ་བདེན་པ་སྐད་ཆ་བཤད་ཡོང་དུས། སེམས་ཅན་གཅིག་པོ་མ་ཡིན་པ། སེམས་ཅན་གང་དུ་གནས་ས་གི་ལས་ཉོན་གྱི་གཞན་དབང་། ལས་ཉོན་གྱི་དབང་གིས་བྱུང་བའི་གནས་དེ་ཚོ་ཡང་སྡུག་བསྔལ་བདེན་པ་ལ་གསུང་གི་ཡོད་རེད། མཛོད་རང་འགྲེལ་གྱི་ནང་ལ། སྡུག་བསྔལ་བདེན་པ་གང་ཞེ་ན། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱ་བའོ་གསུངས། དེ་ཟེར་དུས་སེམས་ཅན་སྐྱེ་ས་གི་གནས་དེ་ཚོ་གྲས་དེ་ཆགས་ཀྱི་ཡོད། གཅིག་བྱས། ད་གཞན་ཡང་། སྡུག་བསྔལ་བདེན་པ་འདི་ག་རེ་ཆགས་ཀྱི་ཡོད་རེད། སེམས་ཅན་སྐྱེ་བ་དང་ཟེར་དུས་སྐྱེ་བའི་སེམས་ཅན་ཁོ་རང་ཚོ་སྡུག་བསྔལ་བདེན་པ་ཆགས་ཀྱི་ཡོད་རེད། འདི་ནང་ལ་འགྲོ་བ་རིགས་དྲུག་ཡོད་རེད། ལས་ཉོན་གྱི་གཞན་དབང་ཅན་གྱི་རེད་ད། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་ཨ་ནི་དམྱལ་བ་པ། ཡི་དྭགས། དུད་འགྲོ། དེ་ནི་མི། དེ་ནི་ལྷ། དེ་ནི་ལྷ་མ་ཡིན་བྱས་ནས་འགྲོ་བ་རིགས་དྲུག་ཡོད་རེད། བྱས་ཙང་འགྲོ་བ་རིགས་དྲུག་དེ་ཡང་ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་རིགས་དྲུག་དེ་ཡང་ཨ་ནི་སྡུག་བསྔལ་བདེན་པ། བྱས་ཙང་ད་སྡུག་བསྔལ་བདེན་པའི་མཚན་གཞི་དེ་གསལ་པོ་རེད་སོང་ང་། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱ། བྱས་ནས་འདི་བྱས། ད་དེ་འདྲའི་གི་སྡུག་བསྔལ་བདེན་པ་མཚན་གཞི་ནང་ལ་སླེབས་བསྡད་པའི་སེམས་ཅན་སྐྱེ་བ་ཅིག་ཡོད་རེད་བ། སེམས་ཅན་ཅིག་ཡོད་རེད་བ། འགྲོ་བ་རིགས་དྲུག་གི་སེམས་ཅན་ཡོད་རེད་བ། དེ་ཚོ་ཨ་ནི་སྡུག་བསྔལ་བདེན་པ་ཡིན་གསུང་གི་ཡོད་ཙང་ད་ཁོ་རང་ཚོ་གི་སྡུག་བསྔལ་ཅིག་མྱང་དགོས་རེད་བ། ད་ཁོ་རང་ཚོ་མྱང་ཡག་ད་གང་ལྟར་མྱང་ཡག་ཟེར་ནས་ལོངས་སུ་སྤྱད་ཡག་དེ་གི་སྡུག་བསྔལ་དེ་ལ་ཨ་ནི་ག་ཚོད་ཡོད་རེད་ཟེར་ན། སྡུག་བསྔལ་གསུམ་བཤད་ཡག་ཅིག་སྡུག་བསྔལ་དྲུག་བཤད་ཡག་ཅིག་སྡུག་བསྔལ་བརྒྱད་བཤད་ཡག་ཅིག་ཡོད་རེད། ད་ངས་དང་པོ་སྡུག་བསྔལ་གསུམ་དེ་ངོ་སྤྲོད་ཞུ་གི་ཡིན་ད། ད་དེ་རེད། ད་སྡུག་བསྔལ་གསུམ་དེ་ལ་ཨ་ནི་གྲངས་ཀ་བགྲང་ཡོང་དུས་སྡུག་བསྔལ་གྱི་སྡུག་བསྔལ། དེ་ནས་གཉིས་པ་ཨ་ནི་འགྱུར་བའི་སྡུག་བསྔལ། གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས་ནས་གསུམ་ཡིན་པ་རེད། ད་གལ་ཆེ་ཤོས་འདི་གསུམ་འདི་ཡག་པོ་ངོ་འཕྲོད་དགོས་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ལས་སླ་ཤོས་རེད། Suffering of suffering ལབ་རེད་བ། སྡུག་བསྔལ་གྱི་སྡུག་བསྔལ་ཟེར་འོང་དུས་སྡུག་བསྔལ་དང་པོ་དེ་ཨ་ནི་འདི་བྱས། སྤྱིར་སྡུག་བསྔལ་བ་དེ་བྱས། སྡུག་བསྔལ་གཉིས་པ་དེ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཨ་ནི་ཚོར་བ་སྡུག་བསྔལ་དེ། ད་དོན་དག་མདོར་བསྡུས་ན། སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་གི་མཚན་གཞི་དཔེ་མཚོན་བཞག་ན་ག་རེ་རེད་ལབ་ན། ད་ང་རང་ཚོ་ཨ་ནི་ལུས་འདི་ཡོད་པའི་རྐྱེན་བྱས་ནས་ཨ་ནི་ལུས་ལ་ཡ་ད་ཚ་བའི་སྐབས་ལ་ཚ་བའི་སྡུག་བསྔལ། གྲང་བའི་སྐབས་ལ་གྲང་བའི་སྡུག་བསྔལ་གྱི་ཚོར་བ་མྱོང་གི་འདུག་བ། དེ་རེད། དེ་ནང་བཞིན་གྱི་ལུས་འདི་ཡོད་པའི་རྐྱེན་བྱས་ནས་ཨ་ནི་བཀྲེས་པའི་སྡུག་བསྔལ། ལྟོགས་པའི་སྡུག་བསྔལ་མང་པོ་ཅིག་ཡོང་གི་འདུག་བ། གྲོད་ཁོག་པའི་བཀྲེས་ལྟོགས་ཀྱི་སྐབས་ལ་ཞེ་པོ་ཅིག་གི་གྲོད་ཁོག་ཅིག་གི་བཀྲེས་པའི་སྐབས་སུ་བཀྲེས་ལྟོགས་ཀྱི་སྡུག་བསྔལ་འདུག་བ། ད་དེ་ནང་བཞིན་ཅིག་གི་ང་རང་ཚོ་གཟུགས་པོ་འདི་ཡོད་པའི་རྐྱེན་བྱས་ནས་གཟུགས་པོ་འདི་ག་རང་སྒང་ལ་ནད་ན་ཚ་འདྲ་མི་འདྲ་བྱུང་བྱས། ཨ་ནི་ཅིག་སྐབས་རེ་པའི་མགོ་ན་བ་དང་། སྐབས་རེ་པའི་གྲོད་ཁོག་ན་བ་དང་། དེ་ནི་ཅིག་གི་རུས་ཁོག་ན་བ་དང་། ཨ་ནི་དེ་འདྲའི་གི་རིགས་མང་པོ་འདུག་བ། གང་ལྟར་ན་ཟུག་གི་ཚོར་བ་སྡུག་བསྔལ་དངོས་སུ་མྱོང་བསྡད་ཡ། ལུས་ཐོག་གི་སྟེང་ནས་ཡོང་བསྡད་ཡ་ཚང་མ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་རེད། དེ་མ་ཟད་སེམས་ཀྱི་ཐོག་ནས། སེམས་ཁོ་རང་གི་ཐོག་ལ་ཨ་ནི་ཅིག་བསམ་བློ་འདྲ་མི་འདྲ་མང་པོ་གཏོང་ནས། རྣམ་རྟོག་འདྲ་མི་འདྲ་མང་པོ་རྐྱེན་བྱས་ནས་སེམས་རྦད་འཁྲུགས་ནས་མ་སྐྱིད་ཤིག་ཤིག་བསྡད་ཡ་དེ་འདྲ་འདུག་བ། དེ་སེམས་ཀྱི་ཚོར་བ་སྡུག་བསྔལ། དེ་ནང་བཞིན་གྱི་ཨ་ནི་སེམས་ཀྱི་ཐོག་ལ་ཨ་ནི་ཅིག་གི་འདོད་ཆགས་ཀྱི་དབང་དུ་སོང་བ། ཞེ་སྡང་གི་དབང་དུ་སོང་བ། གཏི་མུག་གི་དབང་དུ་སོང་བ། ཕྲག་དོག་གི་དབང་དུ་སོང་བ། འགྲན་སེམས་ཀྱི་དབང་དུ་སོང་བའི་ཐོག་ནས་སེམས་མ་སྐྱིད་པ་ཡོང་བསྡད་ཡ། དེ་ནང་བཞིན་གྱི་སེམས་ཀྱི་ནང་ནས་འདོད་པའི་དོན་མ་འགྲུབ་དུས་ཙམ་པ་སེམས་ལ་དཀའ་ངལ་མང་པོ་འཕྲད་བསྡད་ཡ་ཡོང་གི་འདུག་བ། འདོད་དོན་མ་འགྲུབ་པ། ད་དེ་ནང་བཞིན་གྱི་ཅིག་གི་ནང་གི་ག་ཚོད་རེད། སོ་སོའི་མི་སྒེར་གཅིག་གི་ཨ་ནི་བཟའ་བཏུང་ལོངས་སྤྱོད་ཀྱི་ཨ་ནི་ག་ཚོད་རེད། དཀའ་ངལ་འཕྲད་ནས་སེམས་ཀྱི་དཀའ་ངལ། སོ་སོ་ཁྱིམ་ཚང་ནང་ལ་བཟའ་བཏུང་ལོངས་སྤྱོད་ཀྱི་དཀའ་ངལ་འཕྲད་ནས་ཨ་ནི་སེམས་ལ་དཀའ་ངལ་འཕྲད་བསྡད་ཡ། ཕ་མ་དེ་ཚོ་ཡིན་ན་ཡང་སྤུ་གུ་ག་ཚོད་ནང་གི་དོན་དག་དང་སྤུ་གུའི་དོན་དག་ལ་ཨ་ནི་ཅིག་སེམས་ཁྲལ་མང་པོ་བྱས་ནས་སེམས་ལ་དཀའ་ངལ་ཡོང་ངེས་འདུག་བ། ཊེན་ཤན་ཟེར་ཡ་འདྲ་བོ། འོ་ད་འོ་དེ་ཚོ་གྲས་དེ། དེ་ནས་ཡང་སློབ་ཕྲུག་དེ་ཚོ་ཡིན་ན་ཡང་སློབ་སྦྱོང་བྱེད་ཡོང་དུས་སློབ་སྦྱོང་མ་ཤེས་པའི་སེམས་ཀྱི་དཀའ་ངལ། ད་ཅིག་ཡིག་ཚད་དེ་འདྲའི་སྐབས་ལ་ཡང་སེམས་ཀྱི་དཀའ་ངལ། འོ་ད་དེ་ནང་བཞིན་གྱི་ཅིག་ག་ཚོད་རེད། ཅིག་གི་སློབ་གྲྭའི་སྐབས་ལ་ཤེས་ཡོན་མང་པོ་ཞེ་པོ་ཅིག་སྦྱང་དགོས་དུས་དེ་དང་དེ་མ་ཤེས་པ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་མང་པོ་འཕྲད་བསྡད་ཡ། ཡང་འགའ་ཤས་པའི་དམིགས་ཡུལ་ཞེ་པོ་དེ་འདྲ་བཞག་ནས་དམིགས་ཡུལ་འགྲུབ་མ་ཐུབ་པའི་དཀའ་ངལ། འོ་ད་དེ་འདྲ་མང་པོ་ཅིག་ཡོད་རེད། གང་ལྟར་སེམས་དང་འབྲེལ་ནས་ ཨ་ནི་དཀའ་ངལ་གྱི་རིགས། སྡུག་བསྔལ་གྱི་རིགས་ཚང་མ། འོ་ད་གང་ལྟར་ལུས་སེམས་ཀྱི་སྟེང་གི་སྡུག་བསྔལ་ཚང་མ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ད་གསལ་པོ་རེད་སོང་ཨ། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན་འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་ཡ་དེ། ཚོར་བ་ཁོ་རང་སྡུག་བསྔལ་མ་ཡིན་མཁན། ཚོར་བ་ཁོ་རང་བདེ་བ་ཡིན་པ་འདྲ་བོ། ཡིན་ན་ཡང་ཚོར་བ་བདེ་བ་དེ་གནས་སྐབས་བདེ་བ་མ་གཏོགས། ཚོར་བ་བདེ་བ་དེ་བརྟན་པོ་མ་བསྡད་པ། ད་དུང་ཚོར་བ་བདེ་བ་དེ་གི་རྐྱེན་བྱས་ནས་མ་འོངས་པའི་སྡུག་བསྔལ་མང་པོ་ཅིག་ཨ་ནི་སྣ་འདྲེན་བྱེད་ཡོང་ཡ། དེ་མ་ཟད་པའི་ལུས་སེམས་ཀྱི་ཚོར་བ་བདེ་བ་ད་ལྟ་གནས་སྐབས་བདེ་བ་ཡོད་དེ་ཡང་ག་ལེ་ག་ལེ་རྐྱེན་གྱི་ཐོག་ནས་འགྱུར་བ་ཕྱིན་བྱས་སྡུག་བསྔལ་ལ་ཕར་འགྱུར་འགྲོ་ཡ། དེ་འདྲའི་གི་ད་ཨ་ནི་ཚོར་བ་བདེ་བ་ཅིག་འདུག་བ། དོན་དག་མདོར་བསྡུ་ན་ལས་དང་ཉོན་མོངས་ཀྱི་དབང་གིས་བྱུང་བའི་ཚོར་བ་བདེ་བ་ཡིན་པ་གང་ཞིག་ལ། སྡུག་བསྔལ་འདྲེན་པར་བྱེད་མཁན་དང་སྡུག་བསྔལ་ལ་ཕར་འགྱུར་འགྲོ་མཁན་གྱི་རིགས་འདི་ཚོ་ལ་ཨ་ནི་ག་རེ་ཟེར་གྱི་རེད་ཟེར་ན། ཨོ། ཨ་ནི་འགྱུར་བའི་སྡུག་བསྔལ་ཟེར་གྱི་ཡོད་རེད། རེད་བ། ད་འདི་ནང་ལ་ཡ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་དཔེ་ཡག་པོ་ཞེ་པོ་དེ་འདྲའི་གསུངས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ང་རང་ཚོ་ནམ་རྒྱུན་ཅིག་གི་མིག་གིས་མཐོང་བསྡད་ཡག་གི་གཟུགས། སྒྲ། དྲི། རོ། རེག་བྱ། དེ་འདྲས་པའི་ཡིད་དུ་འོང་བ་ཅིག་མཐོང་ན་དགའ་ཐག་ཆོད་ཀྱི་ཡོད་རེད་བ། བྱས་ཙང་འདི་འདྲའི་གི་ཐོག་ནས་གཟུགས། སྒྲ། དྲི། རོ། རེག་བྱ་ཡིད་དུ་འོང་བ་དེ་ཚོ་ལ་དགའ་བ་སྐྱེ། དགའ་བ་ལ་བརྟེན་ནས་ཆགས་པ་སྐྱེ་ཡ་འདུག་བ། འདི་ང་ལ་བྱུང་ན་བསམ་པ། དེ་དང་ཁ་མ་བྲལ་ན་བསམ་པ་འདུག་བ། འོ་ད་དེ་འདྲའི་གི་གཟུགས། སྒྲ། དྲི། རོ། རེག་བྱ་ལྔ་དེ་ལ་འདོད་ཡོན་ལྔ་ཟེར་གྱི་རེད། བྱས་ཙང་འདོད་ཡོན་ལྔ་དེ་འདྲའི་གི་གཟུགས། སྒྲ། དྲི། རོ། རེག་བྱ་ལ་ཆགས་པའི་དབང་གིས་སོ་སོ་ལ་ཡང་ཅུང་ཟད་བདེ་བ་སྐྱེ་བ་ཡོད་ལབ་པ་རེད། ཚོར་བ་བདེ་བ་ཡོང་བ་ཡོད་ལབ་རེད། དེའི་བདེ་བ་ཡོང་བ་འདི་གིས་བདེ་བ་འདུག་བསམ་ནས་དེ་ལ་ཡུན་རིང་པོ་བསྟེན་ཡོང་དུས་ཨ་ནི་སྡུག་བསྔལ་འདྲེན་པ་དང་སྡུག་བསྔལ་འགྱུར་འགྲོ་ཡ་འདུག་གསུངས་བཅོམ་ལྡན་འདས་ཀྱིས། ད་འདི་ཡི་དཔེ་དེ་ལ་དཔེར་ན། གཟུགས་ལ་ཡང་ཆ་བཞག་ན། དཔེར་ན་ཁྱིམ་བྱི་ལྷ་མོ་ཟེར་མཁན་དེ། Butterfly། ཁྱིམ་བྱི་ལྷ་མོ་ཟེར་མཁན་དེ་ཨ་ནི་ཕ་གིའི་མེ་འདི་འདྲའི་དགུན་ཁ་འདི་འདྲའི་དང་ཨ་ནི་དགོང་དག་ནག་ཁུང་འདི་འདྲའི་ལ་མེ་སྤར་ཡོད་ན། ཁོས་མེ་འདི་དཔེ་མེ་འདི་གི་ཁ་དོག་སྙིང་རྗེ་པོ་ཞེ་པོ་མཐོང་གི་ཡོད་རེད། ད་འདི་མཐོང་བྱས་དེ་ལ་ཡང་ཆགས་པ་སྐྱེས་བྱས་དེ་ཉེ་རུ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 ་ཕར་འགྲོ། ཨ་ནི་གང་འཚམ་གཞུག་གུ་དེ་ལ་ཕ་གི་དགའ་རོགས་ཉེ་པོ་ཆགས་ཡོང་དུས་ཨ་ནི་ཁོ་རང་གི་སྤུ་འདྲ་བོ་དང་དེ་འདྲས་ཚིག་གི་ཡོད་རེད། ཏོག་ཙམ་ཏོག་ཙམ། ཏོག་ཙམ་ཚིག་གི་ཡོད་རེད་དེ། ཡིན་ནའི་ཁོ་འདི་བདེ་བ་དེ་ལ་ཆགས་ནས་རང་གི་ཡན་ལག་ཆ་ཤས་ཏོག་ཙམ་ཏོག་ཙམ་ཚིག་ན་ཡང་ཚིག་གི་འདུག་བསམ་ཡོང་དུས་ཚུར་ཚུར་ཡོང་། ཡང་ཆགས་པ་འདི་གིས་ཡང་ཕར་ཁྲིད་ཕྱིན། ཡང་ཕ་གི་སྐོར་ར་ཅིག་བརྒྱབ། འདུག་བྱས་ནས་ནི་ཏོག་ཙམ་ཏོག་ཙམ་ཚིག་གང་འཚམ་གཞུག་གུ་དེ་རྦད་དེ་ཕར་ཚིག་བྱས་ཤི་འགྲོ་གི་འདུག་བ། ཨོ་ད་དེ་ནང་བཞིན་ཆགས་པའི་གི་བདེ་བ། ཆགས་པའི་བདེ་བ་ཟེར་དེ་དེ་འདྲ་ཅིག་ཡོད་རེད། དེ་འདྲའི་གི་བདེ་བ་དེ་ལ་ཡ་ཆགས་ཆགས་ཆགས་ཡོང་དུས་བདེ་བ་ད་ག་རང་གི་རྐྱེན་བྱས་ནས་རང་ཉིད་ཕུང་འགྲོ་ཡ་དེ་འདྲ་ཡོང་གི་ཡོད། ཨོ་ད་དེ་རེད། ད་དེ་ནང་བཞིན་སྒྲ་ལ་ཆགས་པའི་བདེ་བའི་སྒྲ་ལ་ཨ་ནི་བའི་སྒྲ་ཡི་བདེ་བ་ལ་ཆགས་ནས་ཕུང་བ་ཡང་ཡོད། དཔེར་ན་རི་དྭགས་པི་ཝང་གི་སྒྲ་ལ་ཆགས་ནས་ཕུང་བ་ལྟ་བུ་ཟེར་ནས་ད་དེ་རེད། བྱས་ཙང་རི་དྭགས་ཟིན་མཁན་གྱི་ཨ་ནི་གཅིག་གི་དེ་མི་དེ་ཚོ་གིས་ཤ་བ་ལ་སོགས་པ་དེ་འདྲའི་རི་དྭགས་ཟིན་མཁན་གྱི་མི་དེ་ཚོ་གིས་ཨ་ནི་པི་ཝང་གི་ཨ་ནི་རི་དྭགས་འགྲམ་དེ་ཕྱིན་རྦད་ཕར་མ་འགྲོ་བ་བྱས་ཁོ་ཚོ་ཞེད་འགྲོ་གི་རེད་བ། དེ་འགྲམ་དེ་ཕྱིན་ཨ་ནི་མདའ་གྲི་མདུང་གསུམ་ཚང་མ་ཨ་ནི་གཅིག་གི་རྡོ་ཕ་བོང་གི་རྒྱབ་ལོགས་ལ་ཡ་སྦས་བཞག་ཨ་ནི་ཁྱི་འདྲ་བོ་དེ་འདྲས་ཁྱི་ར་བྱས་ཀྱི་ཁྱི་ཁྱི་ཡོད་ན་ཁྱི་དེ་ཚོ་ཕ་གི་སྦས་བཞག་ཨ་ནི་སོ་སོ་ཕ་གི་ག་སོ་རེད་རི་དྭགས་ཡོད་སའི་གི་འགྲམ་དེ་བ་ཅིག་ལ་བསྡད། ཨ་ནི་པི་ཝང་བུད་ཡོང་དུས། འདི་ཡི་སྒྲ་དེ་ལ་ཨ་ནི་ཤ་བ་ལ་སོགས་པ་དེ་ཚོ་ཆགས་ནས་ཨ་ནི་ག་ལེ་ག་ལེ་ཚུར་ཉེ་རུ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 ་ཡོང་གི་ཡོད། ད་དགའ་རོགས་སོ་སོ་ཉེ་པོ་ཆགས་ཡོང་དུས་ད་ངས་ཟིན་ཐུབ་ས་རེད་བསམ་པ་དེ་སླེབས་ཡོང་དུས་ལམ་སང་པི་ཝང་དེ་བཞག་ནས་ཨ་ནི་མཚོན་ཆ་དང་ཁྱི་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་རི་དྭགས་ཟིན་བྱས། ད་གཅིག་ཟིན་ཚར་དུས་ཙམ་པ་ད་བསད་པ་དང་གཏུབ་པ་ལ་སོགས་པ་སྡུག་བསྔལ་དངངས་སྐྲག་ག་ཚོད་ཡོད་རེད་བ། འོ་ད་དེ་ཡིན་ཙང་། པི་ཝང་གི་སྒྲ་ལ། པི་ཝང་གི་སྒྲ་ཡི་བདེ་བ་དེ་ལ་ཆགས་ནས། ཨ་ནི་བདེ་བ་དེ་ཡི་རྐྱེན་བྱས་ནས་བདེ་བ་དེ་མྱོང་བའི་རྐྱེན་བྱས་ནས་སྡུག་བསྔལ་མང་པོ་མྱོང་ཡ་འདུག་བ། འོ་ད་དེ་རེད། ད་དེ་ནང་བཞིན་གཟུགས་སྒྲ་དྲི་རོ་རེག་བྱ་ཚང་མ་ལ་དཔེ་ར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 ེ་སྦྱར་ནས་བསམ་བློ་བཏང་ཡ་ཡོད་རེད། ད་ ད་ང་རང་ཚོ་དེང་དུས་ཀྱི་ཐོག་ནས་བཤད་པ་ཡིན་ན། མོ་ཌརན་གྱི་དུས་ཚོད་དེང་དུས་ཀྱི་ཐོག་ནས་བཤད་ཡ་ཡིན་ན། ངས་ཅིག་ཞུས་པ་ཡིན་ན། དཔེར་ན་ང་རང་ཚོ་གི་ད་ཅིག་གི་ཆང་རག་ལ་ཆགས་པའི་ཆང་རག་འཐུང་མཁན་འགའ་ཤས་ཆང་རག་འཐུང་ནས་དཔེ་ཅིག་ཞིམ་མདོག་ཁ་བོ་རེ་ཅིག་ཁ་ལ་ངོམ་པ་འདྲ་བོ་ཅིག་དེ་འདྲའི་གི་འཚོ་བ་བདེ་བ་ལ་ཆགས་ནས་ཆང་རག་ཚོད་མེད་འཐུང་ནས། དེ་ནས་ཅིག་ནད་པ་ཆགས་པ་དང་མཆིན་པ་རྡོལ་བ་དང་མི་ཤི་འགྲོ་བ་མང་པོ་ཡོད་བ། ཨོ་དེ། བྱས་ཙང་ཀ་འགྱུར་བའི་སྡུག་བསྔལ་ཟེར་ཡ་གི་དཔེ་མཚོན་འདི་རེད། ཆང་རག་གི་བདེ་བ་ལྟ་བུའི་ཨ་ནི་ཕུང་བར་བྱེད་ཡ་དེ། ད་དེ་ནང་བཞིན་གྱི་ཐ་མག་འདྲ་མི་འདྲ་བཏུང་བྱས་རྦད་དེ་དེའི་བདེ་བ་ལ་ཆགས་ནས་ཨ་ནི་གློ་བ་ཀན་སར་ཆགས་པ་མང་པོ་ཡོད་བ། ཨོ་འཕྲོ་བརླག་འགྲོ་བ། དེ་ནང་བཞིན་ཐ་མག་ཅིག་གི་ནག་པོ་དང་དེ་འདྲའི་ཞེད་སྣང་ཚ་པོ་དེ་འདྲའི་བཏུང་པའི་རྐྱེན་བྱས་ནས་དཔེ་མི་ཁོ་རང་མི་ཚེ་འཕྲོ་བརླག་འགྲོ་བ་མང་པོ་ཡོད་བ། འོ་ད་དེ་ཕུང་འགྲོ་གི་ཡོད་རེད་བ། འོ། ད་དེ་ནང་བཞིན་སྨྱོན་པ་ཆགས་པ་ཡོང་གི་འདུག་བ། འོ། ད་དེ་ནང་བཞིན་བྱས་ནས་དཔེར་ན་ང་རང་ཚོ་དེང་སང་གི་ཕྱོགས་གཅིག་ནས་ད་མོ་བེལ་ཕོན་ཟེར་ཡ་འདྲ་པོ་དང་དེ་ཚོ་བྱས་ཏེ། གཅིག་གི་མཐུན་རྐྱེན་དང་འབྲེལ་ནས་ཡོང་པའི་སྐད་ཆ་རེད། ཡིན་ན་ཡང་དེ་ལ་ཧ་ཅང་གི་ཆགས་བསྡད་ནས་དཔེ་མོ་བེལ་ཕོན་རྐྱང་རྐྱང་བེད་སྤྱོད་བྱས་ནས་ཨ་ནི་མི་དུས་ཚོད་འཕྲོ་བརླག་འགྲོ་བ་དང་མི་བསམ་བློ་འཕྲོ་བརླག་འགྲོ་བ་མང་པོ་ཡོད། མོ་བེལ་ཕོན་རྐྱང་རྐྱང་བལྟས་ནས་ཨ་ནི་མིག་རྦད་དེ་ཅིག་གི་མིག་གི་དབང་པོ་ཉམས་པ་མིག་འཕྲོ་བརླག་འགྲོ་བ་མང་པོ་ཡོད་རེད་བ། དེ་ཚོ་ག་རེ་རེད། དེའི་བདེ་བ་ལ་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་གཅིག་གིས་གང་ལྟར་ང་རང་ཚོ་གི་ད་ད་ལྟ་འཛམ་གླིང་འདི་ནང་ལ་མི་ཕལ་པོ་ཆེ་གནས་སྐབས་ཀྱི་འཚོ་བ་བདེ་བ་ལ་ཨ་ནི་ཆགས་ནས་ཕུང་འགྲོ་ཡ་དེ་ཡོང་གི་ཡོད་རེད། ད་འདི་གས་དེ་དཔེ་མཚོན་དུ་འཁྱེར་ཡོང་དུས་ཨ་ནི་དེ་ནས་མཐའ་མ་དེ་ལ་བུ་ཞིག་གིས་བུད་མེད་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་ཆགས་ནས་ཕུང་འགྲོ་བ་ལོ་རྒྱུས་མང་པོ་ཡོད་རེད། དངོས་ཡོད་གནས་ཚུལ་ཡོད་རེད། བུ་མོ་ཞིག་གིས་བུའི་གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་ནས་ཨ་ནི་ག་ཟེར་རེད། ད་ཕུང་འགྲོ་ཡ་ཡོད་རེད། རེད་བ། ད་སྤྱི་བཏང་ནས་ཕུང་ཟེར་སྐད་ཆ་མ་བཤད་ན་ཡང་། འཇིག་རྟེན་མི་ཚེ་གི་ནང་ལ་ཁྱོ་ག་སྐྱེ་དམན་ཟེར་ཡ་ཅིག་མིའི་ལུགས་དང་མཐུན་པའི་ཐོག་ནས་ཨ་ནི་ཆང་ས་བརྒྱབ་ཁྱོ་ག་སྐྱེ་དམན་ཆགས་མཁན་ཅིག་ཡིན་ན་ཡང་། ཁྱོ་ག་སྐྱེ་དམན་གྱི་ལུས་ངག་ཡིད་གསུམ་ག་ས་ད་ལུས་ངག་ཡིད་གསུམ་ཟེར་འདྲ་དེ་ལ་ཆགས། སྐྱེ་དམན་གྱི་ཚུལ་བུ་དེ་གི་དེ་ལ་ཆགས། དེ་འདྲའི་གི་རྐྱེན་པས་ཨ་ནི་ཁ་ཐུག་དེ་ལ་བདེ་བ་ཡོད་པ་ཡིན་ན་ཡང་དེའི་གཞུག་གུ་ལ་ཨ་ནི་ཅིག་གི་ད་སྤུ་གུ་མ་ཆགས་པའི་དཀའ་ངལ། སྤུ་གུ་ཆགས་ན་སྤུ་གུ་ཆགས་པའི་རྗེས་སུ་ད་ཟས་གོས་གནས་མལ་འགྲོ་སོང་ཁྱིམ་ཚང་། སྤུ་གུ་གཅིག་བྱུང་ན་དེ་ལ་དཔག་པའི་འགྲོ་སོང་དང་དེ་གཉིས་བྱུང་ན་གཉིས། གསུམ་བྱུང་ན་གསུམ། དེ་འདྲ་ཡོད་ཐོག་ནས་ཕ་མ་འགའ་ཤས་པས་སྤུ་གུ་སྐྱེས་པའི་རྗེས་སུ་རྦད་དེ་ཕ་མ་ཁོ་རང་ཉིད་ཀྱི་འགྲོ་སོང་དང་ཁྱིམ་ཚང་གི་འགྲོ་སོང་དང་སྤུ་གུ་དང་དེ་ཚོ་གི་ཐོག་ནས་ད་ག་རང་གི་པའི་དཀའ་ངལ་ཅིག་སེལ་མ་ཐུབ་པ་མྱངས་སྡོད་ཡ་ད་ཞེ་པོ་ཅིག་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་། ད་གིན་འདི་གི་འདི་སྡུག་ས་ནས་ཡ་བརྩིས་ནས་འཇིག་རྟེན་གྱི་ཡག་པོ་བརྩིས་བསྡད་ཡ་གི་མི་ལུགས་དང་མཐུན་པའི་ཁྱོ་ག་སྐྱེ་དམན་ཆགས་ནས་ཆགས་པའི་བདེ་བ་དེ་གིས་ཨ་ནི་མི་ཚེ་ནང་ལ་ཕུང་བ་མང་པོ་འདུག་བ། དེ་ནི་ནོར་ལ་བརྟེན་ནས་ནོར་གྱི་བདེ་བ་ལ་ཆགས་ནས་ཨ་ནི་ཕུང་བ་མང་པོ་འདུག་བ། རེད་བ། ཅིག་གི་དཔེར་ན་ཁྱིམ་ཚང་གཅིག་གི་ཕ་མའི་གི་རྒྱུ་ནོར་དེ་ལ་སྤུ་གུ་མ་འཆམ་ནས་ཨ་ནི་སྤུ་གུ་ཕ་མ་གཅིག་གི་སྤུ་གུ་ཡིན་ན་ཡང་འཁྲུག་པ་བརྒྱབ་ནས་ཨ་ནི་ཡོང་བསྡད་གནས་ཚུལ་རྙོག་དྲ་མང་པོ་འདུག་བ། གཅིག་གིས་གཅིག་བསད་ཡག་གི་གནས་ཚུལ་རྙོག་དྲ་མང་པོ་འདུག་བ། རེད་བ། འོ་དེ་རེད། ད་སོ་སོ་ལ་ཡོད་པའི་ནོར་སྒང་ལ་གཞན་གྱི་ནོར་ལ་ཆགས་པ་སྐྱེ་ཡོང་དུས་རྐུ་མ་རྐུ་ཡག་གི་ལས་ཀ་བྱས་ནས་སྡུག་བསྔལ་མྱོང་བ་ག་ཚོད་འདུག་དེ་ནོར་ལ་ཆགས་ནས་རེད་བ། རེད་བ། འོ་ད་དེ་འདྲའི་གི་ཐོག་ནས་ད་མང་པོ་ཡོད་རེད། ད་དཔེ་མཚོན་བསམ་བློ་བཏང་ཡིན་ན། བྱས་ཙང་དེ་འདྲའི་གི་ཨ་ལས་འཁོར་བའི་སྡུག་བསྔལ་གྱི་སྡུག་བསྔལ་ད་ཡིན་ད་ཡིན། འཁོར་བའི་གི་བདེ་བ་བརྩིས་བསྡད་ཡ་དེ་ཡང་འགྱུར་བའི་སྡུག་བསྔལ་ཡིན་པ་ཅིག་གི་གནས་ཚུལ་དེ་བདེན་པ་ཡིན་པ་ཅིག་གཟིགས་ཡོང་དུས་ཨ་ནི་སྟོན་པ་བཅོམ་ལྡན་འདས་རང་ཉིད་རྒྱལ་པོའི་སྲས་ཡིན་པ། པའི་རྒྱལ་པོའི་གི་ཕོ་བྲང་ནང་ལ་ནོར་ལོངས་སྤྱོད་མཐའ་དང་མུ་མེད་པ། འོ་ད་འཇིག་རྟེན་གྱི་བརྩིས་བསྡད་ཀྱི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོད་ན་ཡང་ཐམས་ཅད་ཨ་ནི་པའི་ཐལ་བ་བཞིན་དུ་ཨ་ནི་པའི་ཅིག་གི་རྩིས་མེད་དུ་བྱས་ནས་དོར་ནས་ཨ་ནི་ཆོས་འཚོལ་ག་ཕེབས་པ་རེད་བ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཆོས་འདུག་གནང་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་འདི་གཅིག་བྱས། ད་འདི་སྡུག་བསྔལ་དང་ འགྱུར་བའི་སྡུག་བསྔལ་འདི་འགྲིག་པ་བྱས། ད་ཡི་དེ་ལས་སྣ་ཁ་དེ་ད། སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་འདོད་དུད་འགྲོ་ལ་ཡང་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ལས་ངེས་པར་འབྱུང་བའི་བློ་དེ་ངོ་མཚར་ཆེན་པོ་གང་ཡང་མ་རེད། དུད་འགྲོ་ལ་ཡང་ཡོད་རེད། འགྱུར་བའི་སྡུག་བསྔལ་ལས་ཐར་པར་འདོད་པ་དེ་ཕྱི་རོལ་པའི་ཨ་ནི་ཅིག་གི་དྲང་སྲོང་དེ་ཚོ་ལ་ཡང་ཡོད་རེད། གནས་དབེན་པ་བསྡད་མཁན་དེ་འདྲ་འདུག་བ། ཕྱི་རོལ་པ་ཞེ་པོ་དེ་འདྲ་འདུག་བ། དྲང་སྲོང་དེ་འདྲ་འོ་དེ་ཚོ་ཡོད་རེད། ད་ནང་པ་སངས་རྒྱས་པའི་གི་སྡུག་བསྔལ་གྱི་སྡུག་བསྔལ་ལས་ངེས་པར་འབྱུང་བ་དང་། འགྱུར་བའི་སྡུག་བསྔལ་ལས་ངེས་པར་འབྱུང་བ་མ་ཟད། གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ངེས་པར་འབྱུང་བ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ག་འདྲས་རེད་ཟེར་དུས། ཁྱབ་པ་ཟེར་དུས་ཨ་ནི། ཁམས་གསུམ་འཁོར་བ་ལ་ཁྱབ་པ། སྲིད་རྩེ་ནས་མ་གི་ཨ་ནི་ཅིག་གི་མནར་མེད་ཀྱི་བར་གྱི་ཨ་ནི་འཁོར་བ་ལ་ཁྱབ་བསྡད་པ་ཡིན་པའི་ཆ་ནས་ཁྱབ་པ་བྱས། འདུ་བྱེད་ཀྱི་ཨ་ལས་ངེད་ལ་འདུག་ཟེར། ཁྱབ་པ་འདུ་བྱེད་སྡུག་བསྔལ་གྱི་དཔེ་མཚོན་ཁྱེར་ཤོག་ཟེར་དུས། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ལྔ། ཡང་ན་ལུས་དང་སེམས་དེ། ལས་ཉོན་གྱི་གཞན་དབང་ཅན་གྱི་ལུས་དང་སེམས་དེ་ལ་ཁྱབ་པ་འདུ་བྱེད་ཟེར་ཏེ་ཁྱབ་པ་ལབ་དགོས་ཡ་དེ་ད་གིན་ནང་བཞིན་འཁོར་བ་སྤྱི་ལ་ཁྱབ་པ་ཡིན་ཙང་ཁྱབ་པ་བྱས། ད་འདུ་བྱེད་ཟེར་དགོས་ཡ་དེ་དེ་འདྲ་གི་ཨ་ནི་ཟག་བཅས་ཀྱི་ལུས་སེམས་དེ་འདུ་བྱེད་ལབ་དགོས་ཡ་དེ། ད་ལྟའི་སྡུག་བསྔལ་གྱི་རྟེན་བྱེད་པ་དང་། མ་འོངས་པའི་སྡུག་བསྔལ་གྱི་རྒྱུ་བྱེད་པའི་ཆ་ནས་འདུ་བྱེད། འདུ་བྱེད་ཟེར་དུས་འབྲས་བུ་སྡུག་བསྔལ་འདུ་བྱེད་པ། འབྲས་བུ་སྡུག་བསྔལ་སྐྱེད་པར་བྱེད་པ་ལ་གོ་དགོས་པ་རེད། འདུ་བྱེད་ཟེར་དུས། བྱས་ཙང་འདི་ཡིན་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་རེད། ད་འདི་ག་རེ་བྱས་ནས་ནག་པོ་བརྩི་དགོས་ག་རེ་ཟེར་ན། གཟིགས་དང་། ད་གིན་སྔོན་ལ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཅིག་བཤད་སོང་ང་། བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་གཞི་རྟེན་གང་ལ་བརྟེན་ནས་བྱུང་བ་རེད། ལུས་སེམས་དེ་རེད་བ། ལུས་དེ་ཡོད་ཙང་ལུས་དེ་ལ་བརྟེན་ནས་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་ཡོང་གི་ཡོད་ཙང་སྡུག་བསྔལ་གྱི་སྡུག་བསྔལ། སེམས་དེ་ལས་ཉོན་གྱི་གཞན་དབང་ཅན་གྱི་སེམས་དེ་ཡོད་ཙང་དེའི་སྟེང་དུ་ཚོར་བ་སྡུག་བསྔལ་སྐྱེ་ཡོང་དུས་སྡུག་བསྔལ་སྡུག་བསྔལ་རེད་བ། དེ་ནང་བཞིན་གྱི་ལུས་དེ་ཡོད་པ་ཡིན་ཙང་ཚོར་བ་ཟག་བཅས་ཀྱི་ཚོར་བ་བདེ་བ་སྐྱེ་ཡོང་དུས་འགྱུར་བའི་སྡུག་བསྔལ་རེད་བ། སེམས། ལས་ཉོན་གྱི་གཞན་དབང་ཅན་གྱི་སེམས་དེ་ཡོད་ཙང་ཟག་བཅས་ཀྱི་ཚོར་བ་བདེ་བ་ཅིག་སྐྱེ་ཡོང་དུས་དེ་ཡང་འགྱུར་བའི་སྡུག་བསྔལ་རེད་བ། དེ་ཡིན་ཙང་། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་གཞི་རྟེན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཀ་དཔེར་ན་ང་རང་ཚོ་མ་སོང་ན་མི་གཅིག་ཡར་མར་འགྲོ་ཡོང་དུས་ཚེར་མ་ཟུག་ནས་ཨར་མ་བསྟན་པ་བྱས་ནས་ཚ་ཟུག་བཏང་ཡིན་ན། ཚ་ཟུག་གི་སྡུག་བསྔལ་དེ་རེད་བ། ཡིན་ནའི་ཚ་ཟུག་གི་སྡུག་བསྔལ་དེ་ག་ནས་བྱུང་ཟེར་ཚེར་མ་དེ་རེད་བ། ཚེར་མ་དེ་ག་ནས་བྱུང་ཟེར་ཚེར་མའི་གི་རྩ་བ་མ་གི་གཅིག་ཡོད་རེད་བ། བྱས་ཙང་ཚེར་མ་དེ་བྱུང་ཟེར་ཚེར་མ་དེ་བཀོག་ཡིན་ན་ཡང་རྩ་བ་དེ་མ་བཀོག་ནས་བཞག་ན་ཁོ་སླེབས་བསྡད་ཀྱི་རེད་བ། ཡང་བསྐྱར་སྐྱེ་དགོས་རེད་བ། དེ་ནང་བཞིན་ཁྱབ་པ་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ལྔ་དང་ལུས་སེམས་གཉིས་དེ་མེད་པ་བཟོས་མ་ཐུབ་ན། ཁོ་ཡོད་བསྡད་པ་ཡིན་ན། ཨ་ནི་ཁོ་ལ་བརྟེན་ནས་ཟག་བཅས་ཀྱི་ཚོར་བ་བདེ་བ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་དེ་དང་ཟག་བཅས་ཀྱི་ཚོར་བ་བདེ་བ། འགྱུར་བའི་སྡུག་བསྔལ་དེ་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཟག་བཅས་ཀྱི་ཚོར་བ་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་དེ་དང་ཟག་བཅས་ཀྱི་ཚོར་བ་བདེ་བ། འགྱུར་བའི་སྡུག་བསྔལ་གཉིས་དེ་མེད་པ་བཟོ་འདོད་ཡོད་ན། དེ་གང་ལ་བརྟེན་ས་གི་རྟེན། གཞི་རྟེན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མེད་པ་བཟོ་དགོས་པ་རེད། བྱས་ཙང་འདི་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ད་སྡུག་བསྔལ་གྱི་ནག་ཤོས་དེ་དེ་ཡིན། འདི་མེད་པ་བཟོ་དགོས་རེད་གསུང་གི་ཡོད་རེད། རྣམ་འགྲེལ་ལེའུ་གཉིས་པ་ནང་ལ་ཡང་ཟག་བཅས་འཁོར་བ་ཅན་ཕུང་པོ་ཟེར་ནས། ཁྱབ་པ་འདུ་བྱེད་སྡུག་བསྔལ་གྱི་མཚན་གཞི་ལ་ཟག་བཅས་ཀྱི་ཕུང་པོ་ལྔ་དེ་གསུངས་འདུག་བ། དེ་བྱས། ད་དེ་འདྲའི་གི་ཟག་བཅས་ཀྱི་ཕུང་པོ་ལྔ་དེ་ལེན། ཟག་བཅས་ཀྱི་ཕུང་པོ་ལྔ་དེ་ལེན་ཡ་དེ་ག་རེ་ལ་བརྟེན་ནས་ལེན་པ་རེད་ལབ་ན། འཁོར་བ་ལ་སྐྱེ་བ་བླངས་པ་དེ་གིས་བྱས་པ་རེད་ད། རེད་སོང་ང་། འཁོར་བ་ལ་སྐྱེ་བ་དེ་མ་བླངས་ན་ལུས། ཟག་བཅས་ཀྱི་ལུས་སེམས་དེ་འདྲས་ལེན་དགོས་མ་རེད། ད་གིན་ནང་བཞིན་གྱི་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཡོང་གི་མ་རེད། དེ་ཡིན་ཙང་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ། ཨ་ནི་ཟག་བཅས་ཀྱི་ད་ལྟ་ལུས་སེམས་དེ་ཡོང་ཡས་འདི་འཁོར་བ་ལ་སྐྱེ་བ་བླངས་པ་དེ་བྱས་རེད། དེ་ཡིན་ཙང་ལས་ཉོན་གྱི་དབང་གིས་འཁོར་བའི་སྐྱེ་བ་ཁོ་རང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། སྡུག་ཤོས་དེ་དེ་རེད་ད། ལས་དང་ཉོན་མོངས་དབང་གིས་འཁོར་བ་ལ་སྐྱེ་བ་བླངས་པ་ཁོ་རང་ནོར་ཤག་ཟེར་རྗེས་ཀྱི་ངོ་འཕྲོད་དགོས་དགོས་པ་རེད་ད། རེད་སོང་ང་། སྤང་ཡག་གི་གཙོ་བོ་སྡུག་བསྔལ་གྱི་ནང་ནས་སྤང་ཡག་གཙོ་བོ་དེ་ཡང་འཁོར་བའི་སྐྱེ་བ་དེ་སྤང་དགོས་པ་རེད། ཨོ། ཅིག་གི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་བཤེས་སྤྲིང་གི་ནང་ལ་དེ་ནི་ཅིག་གི་ཨ་ནི་ཅིག་ག་རེ་ཟེར་དེ། ལོག་པར་ལྟ་བ་འཛིན་དང་དུད་འགྲོ་ངན། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བས་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེ་བ་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་དེ་དང་ལྡན་པ་ནི། སྐྱེ་བ་ཞིག་གིས་མི་ཁོམ་སྐྱོན་བརྒྱད་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། ཟེར་ནས་དལ་འབྱོར་འདི་འདྲས་འདི་ཐོབ་ནས། ག་རེ་བྱེད་དགོས་རེད་ལབ་ན། སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད་གསུངས་འདུག་བ། བྱས་ཙང་འཁོར་བའི་སྐྱེ་བ་བཟློག་ཡག་གི་ཆེད་དུ་འབད་བརྩོན་བྱེད་གསུངས་འདུག་བ། དལ་འབྱོར་ཚང་བའི་མིའི་ལུས་རྟེན་འདིའི་སྒང་ནས་སྡུག་བསྔལ་མེད་པ་བཟོ་འདོད་ཡོད་ན་འཁོར་བའི་སྐྱེ་བ་འདི་མེད་པ་བཟོས། འཁོར་བའི་སྐྱེ་བ་འདི་མེད་པ་བཟོས་མ་ཐུབ་ན་སྡུག་བསྔལ་འདི་ཚོ་སླེབས་བསྡད་ཀྱི་རེད་གསུང་གི་ཡོད་རེད་ད། འོ་ད་དེ་རེད། བྱས་ཙང་འདི་ཡིན་པ་ཡིན་དུས་འདི་ཤེས་དགོས་པ་ད་གནད་འགག་འོ་ད་འདི་ཡན་ཆད་ཀྱི་སྡུག་བསྔལ་གསུམ་གྱི་ངོ་སྤྲོད་དེ་ཏོག་ཙམ་མར་ཞིབ་ཕྲ་ཞུས་པ་ཡིན། ད་སྡུག་བསྔལ་དྲུག་དང་བརྒྱད་དེ་ཚོ་རོབ་ཙམ་རོབ་ཙམ་ཞུས་ན། ད་སྡུག་བསྔལ་དྲུག་གི་ནང་ལ་ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ། ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ། ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། ཉེས་པ་བྱས་ནས་ད། དེ་འདྲའི་གི་ཨ་ནི་གྲོགས་མེད་པའི་ཉེས་པ་བྱས་ནས་ཉེས་པ་དྲུག་རེད། ད་འདི་ཚོ་ཞེ་དྲག་ཁྱད་པར་མི་འདུག་གང་ལྟར་འཁོར་བ་ལ་སྐྱེས་ཕྱིན་ཆད་ཨ་ནི་ག་རེ་ཟེར་དགོས་རེད། ངའི་གཉེན་ངའི་དགྲ་ཡིན་ཟེར་དུས་དགྲ་དང་གཉེན་གཏན་འཁེལ་ཡ་ཡོད་མ་རེད། སྐབས་རེ་ཚེ་སྟོད་ལ་དགྲ་ཡིན་མཁན་ཚེ་སྨད་ལ་གཉེན་ཆགས་མཁན། ཚེ་སྟོད་ལ་གཉེན་ཡིན་མཁན་ཚེ་སྨད་ལ་དགྲ་ཆགས་མཁན། ཨོ་དེ་འདྲས་འདྲ་མི་འདྲ་ཡོད་རེད། སྐྱེ་བ་སྔ་ཕྱི་གི་ཐོག་ནས་ཡིན་ན་ཡང་སྐྱེ་བ་སྔ་མ་ཕ་མ་ཡིན་མཁན་སྐྱེ་བ་ཕྱི་མ་དགྲ་ཡིན་མཁན་མང་པོ་ཡོད་རེད། དེ་འདྲ་ཡིན་ཙང་འཁོར་བ་ལ་ངེས་པ་མེད་རེད་ཟེར་ཡ་འདྲ་བོ། དེ་ནང་བཞིན་གྱི་འཁོར་བའི་གི་བདེ་བ་ལ་ག་ཚོད་ལོངས་སུ་སྤྱོད་ན་ཡང་སྡུག་བསྔལ་ག་ཚོད་མྱོང་ན་ཡང་ངོམས་ཡ་ཡོད་མ་རེད་ཟེར་ཡ་འདྲ་བོ། གཟུགས་པོ་དེ་ཡང་ནས་ཡང་དུ་ལུས་ཡང་ནས་ཡང་དུ་འདོར་དགོས་རེད། འཁོར་བ་ལ་སྐྱེ་བ་ཡང་ཡང་སྐྱེ་འགྲོ་གི་ཡོད་རེད། མཚམས་རེ་སྐྱེ་བ་མཐོ་བོ་ལེན་གྱི་རེད། དཔེ་ཀ་ལྷ་དང་ལྷ་ཡི་སྐྱེ་བ་ལྷ་མིའི་སྐྱེ་བ་ནང་བཞིན་མཐོ་བོ། སྐབས་རེ་བའི་ངན་སོང་གི་སྐྱེ་བ་ནང་བཞིན་དམན་པ་ལེན་འགྲོ་གི་རེད། བརྟན་པོ་ཡོད་མ་རེད་ཟེར་ཡ་འདྲ་བོ། དེ་ནང་བཞིན་གྱི་ཨ་ནི་གྲོགས་མེད་པའི་གནས་སྐབས་ཀྱི་ཉེས་པ་ཡོད་རེད་ཟེར་ཡ་འདྲ་བོ། ད་དེ་རེད། ད་སྡུག་བསྔལ་བརྒྱད་དེ་ནང་ལ་ཨ་ནི་སྐྱེ་བའི་སྡུག་བསྔལ་ཟེར་དུས་ལས་ཉོན་གྱི་དབང་གིས་འཁོར་བར་སྐྱེ་བ་ལེན་པ་དེའི་སྡུག་བསྔལ་གཅིག་སྐྱེ་བའི་གཞུག་གུ་དེ་ལ་ག་ལེ་ག་ལེ་བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པ་ཆགས་ཀྱི་ཡོད་ཙང་རྒ་བའི་སྡུག་བསྔལ་བྱས། དེ་འདྲའི་གི་གནས་སྐབས་ལ་ན་ཚ་ཡོང་གི་ཡོད་ཙང་ན་བའི་སྡུག་བསྔལ་བྱས། དེ་ནས་ཐ་མ་ཤི་འགྲོ་གི་ཡོད་པ་ཡིན་ཙང་འཆི་བའི་སྡུག་བསྔལ་བྱས། ད་ཡང་གསོན་པའི་རིང་ག་དེ་ལ་སོ་སོའི་འདོད་པ་མེད་བསྡད་མཁན་ཅིག་མཉམ་དུ་འཕྲད་ནས་དཀའ་ངལ་ཡོང་གི་ཡོད་ཙང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་བྱས། ཡང་སོ་སོ་འདོད་པ་ཡོད་བསྡད་མཁན་གྱི་ཡིད་དུ་འོང་བ་དགའ་པོ་དེ་འདྲས་སོ་སོ་ཁ་བྲལ་བའི་སྐབས་ལ་དཀའ་ངལ་ཡོང་གི་ཡོད་ཙང་སྡུག་པ་དང་བྲལ་བའི་སྡུག་བསྔལ་བྱས། འདོད་པ་བཙལ་ཏེ་མི་རྙེད་པའི་སྡུག་བསྔལ། སོ་སོ་གི་འདོད་པ་ལ་འདི་བྱུང་ན་བསམ་ནས་ག་ཚོད་བཙལ་ན་ཡང་མ་རག་པའི་ཐོག་ནས་སེམས་ཀྱི་དཀའ་ངལ་ཡོད་ཙང་འདོད་པ་བཙལ་ཏེ་མ་རྙེད་པའི་སྡུག་བསྔལ། མདོར་བསྡུ་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བའོ། ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་སྡུག་བསྔལ་བ་རེད་གསུངས། འོ་ད་དེ་རེད། ད་འདུག་བྱས་ནས་གང་ལྟར་སྡུག་བསྔལ་གསུམ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད། གཙོ་བོ་བསམ་བློ་བཏང་ས་དེ་སྡུག་བསྔལ་གསུམ་དེ་བྱས། འོ་ད་དེ་ཚོ་ད་ངས་ཡང་ད་གོང་དུ་བཤད་པ་འདི་གའི་ཚང་མ་ཚུར་རྡོག་རྡོག་སྒྲིལ་གྱི་ཡིན་ད། དེ་འདྲ་ཡིན་ཙང་ད་ད་རེས་ངས་ཡང་ད་རྣམ་པ་ཚོ་ལ་ཡང་ག་རེ་ཞུས་པ་རེད་ཟེར་ན། དང་པོ། ཨ་ནི་གཅིག་གི་ནང་སངས་རྒྱས་པའི་གི་འགྲོ་སྟངས་བྱས་ན། ལྟ་གྲུབ་འགྲོ་སྟངས་བྱས་ན། ཨ་ནི་འཇིག་རྟེན་དང་བདེ་སྡུག་གི་བཀོད་པ་པོ་ཡོད་མ་རེད། དེའི་བྱེད་པ་པོ་དེ་རང་རང་རེད། རང་གི་ནས་རང་གི་སེམས་དེ་རེད། རང་གི་སྡུག་བསྔལ་རང་གིས་སེལ། རང་གི་བདེ་བ་རང་གིས་སྒྲུབ་དགོས་རེད། འཁོར་བའི་སྡུག་བསྔལ་སྤང་མེད་པ་བཟོས་ནས་ཐར་པ་རང་གིས་ཐོབ་པ་བྱེད་དགོས་རེད། དེ་བྱེད་ཡག་ལ་ཨ་ནི་ཐབས་ག་རེ་རེད་ཟེར་ན་བདེན་བཞིའི་སྒོ་ནས་བྱེད་དགོས་རེད། ད་བདེན་བཞིའི་ནང་ནས་སྡུག་བསྔལ་བདེན་པ་དེ་བཤད་ཡོང་དུས་ཨ་ནི་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་རེད་ཟེར་དུས་སྡུག་བསྔལ་བདེན་པའི་གི་མཚན་ཉིད། ངོ་བོ། ཨ་ནི་སྡུག་བསྔལ་བདེན་པའི་གི་དབྱེ་བ། རེད་བ། ད་དེ་ལ་བཅོམ་ལྡན་འདས་ཀྱིས་མདོ་ཚིག་བྱས། ད་དེ་ནང་ནས་གཙོ་བོ་གཙོ་བོ་སྡུག་བསྔལ་གསུམ་དྲུག་བརྒྱད་རེད། དེ་གི་ཐོག་ནས་ཁམས་གསུམ་འཁོར་བ་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་ཨ་ནི་ཡིན་པ་ཅིག་གི་གནས་ཚུལ་དེ་ཤེས་ནས། ད་འཁོར་བ་སྡུག་བསྔལ་གྱི་རང་བཞིན་དེ་ལས་ཐར་པ་ཞིག་ཅིས་ཀྱང་བྱེད་དགོས་འདུག་ཟེར་ནས་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་ཅིག་སྐྱེ་དགོས་པ་རེད། མཁྱེན་སོང་ང་། འོ་ད་དེའི་བར་དུ་ཨ་ནི་ངས་ད་ལྟ་ག་རེ་ཟ། རྣམ་པ་ཚོ་ལ་ད་རིང་གི་བརྗོད་གཞི་དེ་ད་གཙོ་བོ་སྡུག་བསྔལ་བདེན་པ་ངོ་སྤྲོད་དེ་ཡིན། དེ་ཞུས་ཚར་ཡིན། ཐུགས་རྗེ་ཆེ། སྨོན་ལམ་མདོར་བསྡུས་ཅིག་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།